ད་དེ་འདི། མར་ངོ་ཡར་ཚེས། གི་ཆོས་ཐུན་བརྒྱད་པ་དེ་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ། གསན་གཟིགས་གནང་མཁན་གྱི། སྐྱབས་གནས་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། དེ་བཞིན་དུ་ནི་ཆོས་གྲོགས་གོང་མ་ལྷན་རྒྱས། དེ་བཞིན་དུ་ང་ཚོའི་བོད་རིགས་སྤུན་ཟླ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་དེ་རིང་སྐབས་སུ་བབ་པ་དེ་ལ་ཡ། ད་ཁ་སང་གནས་བརྟན་འོད་སྲུང་ཆེན་པོ་སྐུ་མྱ་ངན་ལས་འདས་ཚུལ་དེ་མདོར་བསྡུས་ཙམ་ཞུས་གྲུབ་ནས། ད་དེ་རིང་དེ་གནས་བརྟན་ཀུན་དགའ་བོ་སྐུ་མྱ་ངན་ལས་འདས་ཚུལ་སྐོར་ཏོག་ཙམ་ཞུ་ཡག་འདུག་ཟེར་ཡིན། ད་ཀུན་དགའ་བོའི་སྐུ་མྱ་ངན་འདས་ཚུལ་སྐོར་ཞུ་དུས་སུ། ད་དེ་ལ་དོན་ཚན་རུ་གཙོ་བོ་གསུམ་འདུག་དང་པོ་དེ་ཀུན་དགའ་བོས་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་ཟེར་དེ་དང་། ད་དེ་ནས་གཉིས་པ་དེ་ཀུན་དགའ་བོ་བྱང་བཀག་ཅེས་པའི་འདོན་པ་ནོར་བ་ཟེར་དེ་བྱས། ད་དེ་ནས་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ་བྱས། རེད་པ། དེ་རིང་ཡིན་དུས་ས་ནས། ད་དོན་ཚན་གསུམ་གྱི་ཐོག་ནས་ད་ཀུན་དགའ་བོའི་གི་སྐུ་མྱ་ངན་ལས་འདས་པའི་གི་ད་གཏམ་རྒྱུད་ཟེར་ནས་འདྲ་འདུག་ད་རྟོགས་བརྗོད་རབ་ཏུ་མ་ཞུ་ཡ་འདུག་ཟིན། ད་དེའི་ནང་དང་པོ་དེ་ཀུན་དགའ་བོའི་གི་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་ཟེར་དེ་ཡིན་པ་རེད། ད་ཁ་སང་གོང་ཞུས་པ་ནང་བཞིན། ད་སྟོན་པའི་གཏད་རབས་ཟེར་ན་འགྲིག་གི་འདུག་ཡང་ན། བསྟན་པའི་གཏད་རབས་ཟེར་ན་འགྲིག་གི་འདུག་མདོར་ན། སངས་རྒྱས་བཅོམ་ལྡན་འདས་ནས་མར། ཨ་ནི་ད། ག་ལ་གང་འཚམ་ཅིག་གི་རིང་ལ། དུས་ཚོད་ག་ལ་གང་འཚམ་ཅིག་གི་རིང་ལ་ཡང་བསྟན་པ་གཅིག་གིས་གཅིག་ལ་ཡང་བསྟན་ཡག་གི་ལུགས་སྲོལ་རུ་དེ་འདྲ་ཅིག་བྱུང་བ་རེད། དེ་རིང་དུས་སང་ད་སངས་རྒྱས་ཀྱི་བསྟན་པ་གཏད་ས་དེ་ག་རེ་རེད་ཟེར་ན་འོད་སྲུང་ཆེན་པོ་རེད། ཨ་ནི་འོད་སྲུང་ཆེན་པོའི་བསྟན་པ་གཏད་ས་དེ་ཨ་ནི་ཀུན་དགའ་བོ་རེད། ད་ཀུན་དགའ་བོའི་བསྟན་པ་གཏད་ས་དེ་ག་རེ་རེད་ལབ་ཡིན་ན། བསྟན་པ་གཏད་ས་ཤ་ནའི་གོས་ཅན་ཟེར་དེ། ད་ཤ་ནའི་གོས་ཅན་ཟེར་ཡག་དེ་ག་འདྲ་ཅིག་རེད་ལབ་ཡིན་ན། ད་ཁ་སང་གོང་དུ་མདོར་བསྡུས་ཞུས་ཟིན་པ་རེད། ཤ་ནའི་གོས་ཅན་ཟེར་ཡག་དེ་ད་ཚོང་དཔོན་གཅིག་བུ་རེད། ཚོང་དཔོན་གཅིག་བུ་བྱས། ད་ཁོང་ཤ་ནའི་གོས་ཅན་ཚོང་དཔོན་གཅིག་བུ་ཡིན་དུས་ཙ་ནས། ཨ་ནི་ཁོང་ཡ་ཆེན་པོ་ཚར་ཚར་བའི་རྗེས་ལ་ཡ། ཨ་ནི་རྒྱ་མཚོ་ཆེན་པོར་ཕྱིན་བྱས། བསྐལ་པ་སྔ་མ་ད་རྒྱ་གར་ལ་ཡ་ཚོང་པ་མང་པོ་ཅིག་རྒྱ་མཚོ་ལ་ཡ་ཕྱིན་བྱས། ཨ་ནི་ཅིག་རིན་པོ་ཆེའི་རིགས་འདྲ་མི་འདྲ་དེ་འདྲའི་ཚུར་དབོར་ཡོང་ཡག་གི་དེ་འདྲའི་ད་ཅིག་ལུགས་སྲོལ་རབ་ཏུ་ཡོད་པ་རེད། དེ་འདྲ་ཡིན་དུས་ཙ་ན་ཁོང་རྒྱ་མཚོ་ཆེན་པོ་ལ་ཡ་ཕྱིན་བྱས། ཨ་ནི་ཚུར་ལྡི་ལི་གི་ངང་ནས་འབྱོར་བ་རེད། འབྱོར་བྱས་ཨ་ནི་ད་ད་ལྟ་ཁོང་གི་ནོར་དེ་ཚོ་ཚང་མ་ལ་ད་ཕར་མཛོད་ཁང་ནང་ལོགས་ལ་ཡ་ཕར་བཞག་བྱས། དེ་ནས་འོད་མའི་ཚལ་ལ་ཡ་ཕྱིན་པ་རེད། ད་འོད་མའི་ཚལ་ཟེར་ཡ་ག་རེ་ཟེར་ན། རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡོད་པའི་གི་སྨྱུག་མའི་སྐྱེད་ཚལ་ཆགས་རེད། ད་དེ་ལོ་རྒྱུས་ཐོག་ལ་ཡ་ཕལ་ཆེར་ང་རང་ཚོས་དགེ་འདུན་གྱི་ཆེད་དུ་བཟོས་པ་ཟེར་ན་འདྲ། དགེ་འདུན་གྱི་ཆེད་དུ་ཕུལ་བཞག་པའི་གི་ཨ་ནི་ད་བཞུགས་ས་ཐོག་མ་འདྲ་པོ་དེ་ཡིན་པ་རེད། ཕུལ་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོས་གིས་ཕུལ་བ་རེད། བྱས་ཙང་ད་ག་ད་འོད་མའི་ཚལ་ཟེར་ཡ། རྒྱལ་པོའི་ཁབ་ཀྱི་ཉེ་འགྲམ་ལ་ཡ་དགེ་འདུན་པ་རྣམ་པ་ཚོ་བཞུགས་སའི་གི་ད་དེ་འདྲའི་གི་སྐྱེད་ཚལ་ཞིག་ཡོད། དེ་ལ་ཡ་ཨ་ནི་ཤ་ནའི་གོས་ཅན་དེ་ལ་ཡ་ཕྱིན་པ་རེད། ཨ་ནི་ཤ་ནའི་གོས་ཅན་འོད་མའི་ཚལ་ལ་ཡ་ཡོང་པའི་སྐབས་ལ་ཡ་ད་ཀུན་དགའ་བོ་དེ་ཨ་ནི་དྲི་གཙང་ཁང་གི་སྒོ་ལ་ཡ། ད་དྲི་གཙང་ཁང་ཟེར་ན་འདྲ་འདུག་གཙུག་ལག་ཁང་ཟེར་ན་འདྲ་འདུག་དེའི་སྒོ་རྩ་ལ་ཡ་ཕར་ཚུར་ག་རེ་ཟེར། ཆག་ཆག་གནང་ཞུ་ད་ཆག་པ་ཟེར་ཅིག་ཡོད་རེད་པ། ཨའོ། ཆག་ག་ཆག་ཟེར། ཆག་པ་ཟེར་དེ་ད་ང་རང་ནམ་རྒྱུན་ང་ཕྱི་ལོགས་ལ་ཡ་ཅིག་འཁྱམ་ཙམ་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར་ཅིག་ཡོད་རེད་པ། འཆམ་འཆམ་ཅིག་འགྲོ་གི་ཡིན་ད་ཟེར། ཕལ་ཆེར་དེའི་གི་འཆམ་འཆམ་ཟེར་དེ་དངོས་གནས་བྱས་ན་ཆག་ཆག་ཟེར་དེ་ཡིན་པ་འདྲ་བསམ། ངས་དེ་དྲན་གྱི་ཡོད་རེད། གང་ལྟར་ཆག་ཆག་ཟེར་དེ་ཕར་ཚུར་ག་རེ་ཟེར་ད། གོམ་པ་དལ་བུའི་ཐོག་ནས་དམིགས་ཡུལ་གང་དམིགས་བསལ་གང་མེད་པ་བྱས། ད་ག་སེ་གོམ་པ་བརྒྱབ་ནས་འགྲོ་ཡ་ཅིག་ཡོད་རེད་པ། འོ་ད་དེ་ལ་ཡ་ཆག་པ་ཟེར་དེ་འདྲ་རེད་འདུག་པ། ད་ནས་ད་ཕྱིས་སུ་ཨ་ནི་ག་རེ། གོམ་པ་བརྒྱབ་ནས་ཨ་ནི་སྒོམ་རྒྱག་ཡ་ཟེར་ཞིག་འདུག་ག་བསམ་གཏན་པ་དེ་ཚོས་ཀྱི་གོམ་པ་བརྒྱབ་ནས་སྒོམ་རྒྱག་ཡ་ཟེར་ཞིག་འདུག་ག་འོ་དེ་ཡང་ཕལ་ཆེར་འདི་ལ་ཆག་པ་ཟེར་དེ་འབྲེལ་བ་ཡོད་བསྡད་པ་འདུག་ཟིན་པ་རེད། བྱས་ནས་གང་ལྟར་ཀུན་དགའ་བོ་དེ་ཨ་ནི་ད་ལྟ་འོད་མའི་ཚལ་གྱི་གཙུག་ལག་ཁང་གི་ཕྱི་ལོགས་ལ་ཡང་སྒོའི་རྩ་དེ་ལ་ཡང་ཕར་ཚུར་འཆམ་འཆམ་ཕེབས་བསྡད་པའི་སྐབས་ལ་ཡང་ཨ་ནི་ཤ་ནའི་གོས་ཅན་སླེབས་བྱས། ཨ་ནི་ཤ་ནའི་གོས་ཅན་ཀུན་དགའ་བོ་མཇལ་བ་དང་ལམ་སང་ཨ་ནི་ཕྱག་ཕུལ་བ་རེད། ཕྱག་ཕུལ་བྱས་ནས་ཨ་ནི་ད་ང་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་མཚོ་ཆེན་པོར་ཕྱིན་བྱས། ཨ་ནི་ད་གནོད་འཚེ་རྩ་ནས་མེད་པ་བྱས་བྱས་བདེ་ལེགས་ཀྱི་ངང་ནས་ཚུར་འབྱོར་བ་ཡིན། དེ་འདྲ་ཡིན་དུས་ཙང་ད་ངས་ཀྱི་སངས་རྒྱས་འཁོར་དང་བཅས་པ་ལ་ཡང་ཨ་ནི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། ལོ་ལྔ་གི་དུས་སྟོན་ཟེར་དེ་ག་རེ་རེད་ཟེར་ན། ལོ་ལྔ་རེའི་མཚམས་ལ་ཡང་དགེ་འདུན་ལ་ཡང་མཆོད་སྟོན་ཆེན་པོ་རེ་བྱ། མཆོད་སྟོན་ཆེན་པོ་རེ་བྱ་བའི་གསོལ་ཚིགས་རུ་གྲ་རྒྱས་པོ་ཞེ་པོ་ཅིག་བཏང་བྱས། དེ་འདྲས་ཀྱི་མཆོད་པ་ཕུལ་ཡ་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་པ་འདྲ་སྔོན་མ། བྱས་ཙང་དེའི་མིང་ལ་ཡང་ལོ་ལྔའི་དུས་སྟོན་ཟེར་ལབ་ཀྱི་ཡོད་པ་འདྲ། བྱས་ཙང་ད་ཁོ་རང་ཤ་ནའི་གོས་ཅན་ཁོ་རང་ཨ་ནི་རྒྱ་མཚོ་ཆེན་པོ་ལ་ཕར་ཕྱིན་བྱས། ཨ་ནི་ཚུར་རིན་པོ་ཆེ་གི་རིགས་དེ་འདྲ་མང་པོ་ཅིག་ཨ་ནི་མཁོ་སྒྲུབ་རུ་བྱས་བྱས། ཨ་ནི་ད་གང་ལྟར་ཚོང་ཡག་པོ་ཞེ་པོ་བྱུང་བ་ཡིན་ཙང་། ད་ཁོ་རང་གི་ཚོང་ཡག་པོ་བྱུང་བ་བྱས། ཨ་ནི་ད་ག་ནང་བཞིན་གྱི་རྒྱ་མཚོ་ལ་ཡང་འགྲོ་བའི་སྐབས་ལ་ཡང་དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་བྱས་ནས་ཨ་ནི་དཔེ་གནོད་འཚེ་གང་ཡང་བྱུང་མ་སོང་། དེ་ནས་ད་དེ་འདྲས་ཀྱི་བཀའ་དྲིན་ལེགས་གསོའི་ཆེད་དུ་ཨ་ནི་ལོ་ལྔ་རེའི་གི་ལོ་ལྔའི་གི་དུས་སྟོན་ཕུལ་གྱི་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ག་པར་བཞུགས་ཡོད་རེད་ཅེས་བྱས་བཀའ་འདྲི་ཞུ་དུས་ཙང་ནས། ཨ་ནི་གནས་བརྟན་ཀུན་དགའ་བོས་ཀྱི་བུ། ད་ནས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ཚར་སོང་། དགོངས་པ་རྫོགས་ཚར་སོང་ཞེས་བྱས་འདུག་ཞེས་ཤ་ནའི་གོས་ཅན་ལ་ལབ་འདུག་ག་དེ་ལབ་དུས་ཙང་ནས་ཨ་ནི་ཤ་ནའི་གོས་ཅན་དེ་གིས་ཨ་ནི་སངས་རྒྱས་དགོངས་པ་རྫོགས་སོང་ཟེར་ཡག་གི་གཏམ་དེ་ཐོས་མ་ཐག་ཏུ་དཔེ་ཁོ་དྲན་མེད་བརྒྱལ་སོང་། ད་དྲན་མེད་བརྒྱལ་ཟེར་དུས་ཏོག་སོང་དུས་ཙང་ཨ་ནི་ཆུ་དེ་ཚོ་གཏོར་དེ་འདྲ་བྱས་ཡར་ཨ་ནི་དྲན་པ་གསོས་ནས། དེ་ནས་མུ་མཐུད་ནས་སྐད་ཆ་དྲིས་འདུག་ག་མུ་མཐུད་ནས་ད་ཤཱ་རིའི་བུ། གནས་བརྟན་ཤཱ་རིའི་བུ་ག་པར་བཞུགས། བཀའ་འདྲི་ཞུ་དུས་ཙང་དེའི་དགོངས་པ་མྱ་ངན་ལས་འདས་སོང་ཞེས་བྱས་ལན་བསྐྱོན་ཤག་དེ་ནས་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་དེ་ཚོ་ཡིན་ན་རེ་རེ་བཞིན་དུ་ག་པར་བཞུགས་ཡོད་རེད། བཀའ་འདྲི་ཞུ་དུས་ཙང་ཨ་ནི་དེ་ཚོ་ཚང་མ་ལོ་དགོངས་པ་རྫོགས་ཚར་རེད་ཞེས་བྱས་ལན་བསྐྱོན་ཤག་དེ་ལན་བསྐྱོན་དུས་ཙང་ནས་ཤ་ནའི་གོས་ཅན་དེ་ཁོ་སེམས་མ་སྐྱིད་པ་ཞེ་པོ་ཆགས་འདུག་ག་ཁོ་རང་ཕར་རྒྱ་མཚོ་ལ་མ་འགྲོ་གོང་ལ་ཡ་ཨ་ནི་ཕ་གཞིས་སྟོན་པ་དང་ཨ་ནི་ཅིག་སྟོན་པའི་གི་ཉན་ཐོས་ཆེན་པོ་དེ་ཚོ་བཞུགས་ཏེ་ཡོད་ཟེར་བ། ད་ཁོ་རྒྱ་མཚོ་ཆེན་པོ་ལ་ཕྱིན་ནས་ཚུར་འཁོར་ཚར་བའི་རྗེས་ལ་ཡ་ཨ་ནི་སྟོན་པ་ཡི་དགོངས་པ་རྫོགས། ཨ་ནི་ད་ག་ནང་བཞིན་གྱི་སྟོན་པའི་གི་འཁོར་ཉན་ཐོས་ཆེན་པོ་དེ་ཚོ་ནས་དགོངས་པ་རྫོགས། དེ་འདྲ་བྱས་པ་ཡིན་དུས་ཙང་ཁོ་དཔེ་སེམས་པ་མ་སྐྱིད་པ་ཞེ་པོ་ཆགས་པ་རེད། ད་གང་ལྟར་ཡང་ཁོ་རང་གིས་ཁས་ལེན་བྱས་པ་ནང་བཞིན་ལོ་ལྔ་ཡི་གི་དུས་སྟོན་ཟེར་ནའི་འདྲ་འདུག་ད་གང་ལྟར་ལོ་ལྔ་རེའི་མཚམས་ལ་ཡ་དགེ་འདུན་ཚང་མ་ལོ་ལ་ཡ་ཨ་ནི་མཆོད་སྟོན་ཆེན་པོ་བྱས་བྱས། ད་ང་རང་ཚོ་དེང་སང་སྐད་ཆ་རེད་མ་སོང་ན་གསོལ་ཚིགས་རུ་ཆེན་པོ། གསོལ་སྟོན་ཆེན་པོ་བཤམས་ཡག་གི་ལུགས་སྲོལ་རུ་ཅིག་ཡོད་འདྲ། ཨོ་དེའི་གི་གསོལ་སྟོན་ཆེན་པོ་བཤམས་རྗེས་ཨ་ནི་ལོ་ལྔའི་གི་དུས་སྟོན་དེ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་གནས་བརྟན་ཀུན་དགའ་བོ་གིས་ཤ་ནའི་གོས་ཅན་ལ་ད་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་གིས་བསྡུ་བ་རྣམ་པ་བཞིའི་སྒོ་ནས་ཨ་ནི་ཟང་ཟིང་གི་བསྡུ་བ་བྱས་ཟིན་པ་རེད། ད་ཁྱོད་རང་ཆོས་ཀྱི་བསྡུ་བ་བྱེད་ཡག་གི་དུས་ལ་བབ་པ་རེད་ཞེས་བྱས་དུ་གསུངས་འདུག་བ། ད་ཤ་ནའི་གོས་ཅན་གྱིས་ད་ཆོས་ཀྱི་བསྡུ་བ་ཟེར་ཡག་དེ་ག་འདྲས་ཅིག་ཡིན་ན་ཟེར་བ། ད་ཆོས་ཀྱི་བསྡུ་བ་དེ་ག་འདྲས་ཤིག་བྱེད་དགོས་རེད་ཞེས་བྱས་བཀའ་འདྲི་ཞུ་དུས་ཙ་ནས། ཨ་ནི་ཀུན་དགའ་བོ་གིས་ད་ཁྱོད་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་རབ་ཏུ་བྱུང་ན་ཡག་པོ་རེད་ཞེས་བྱས་དུ་བྱས་བཀའ་གནང་ཤག་བཀའ་གནང་པ་ནང་བཞིན་ཨ་ནི་ཤ་ནའི་གོས་ཅན་གྱིས་དཔེ་ལམ་སང་ཁས་ལེན་ཞུས་བྱས། ཨ་ནི་ད་རབ་ཏུ་བྱུང་བ་དེ་འདྲ་ཅིག་རེད་ཤག་ད་དེ་ཤ་ནའི་གོས་ཅན་དེ་འོད་སྲུང་ཆེན་པོ་དགོངས་པ་མ་རྫོགས་གོང་ལ་ཡང་ཨ་ནི་འདུག་སེ་ལུང་བསྟན་གནང་བྱས། མ་འོངས་པ་ལ་ད་ཤ་ནའི་གོས་ཅན་ཟེར་ཡག་འདུག་སེ་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ནས་ཨ་ནི་དེ་རབ་ཏུ་བྱུང་བྱས་དེ་ལ་ཡང་བསྟན་པ་གཏད་དགོས་རེད་ཅེས་བྱས་ལུང་བསྟན་གནང་བ་ཡིན་དུས་ཙ་ནས། ཨ་ནི་ཀུན་དགའ་བོས་ཀྱང་ཨ་ནི་ཤ་ནའི་གོས་ཅན་དེ་རབ་ཏུ་བྱུང་ཡག་གི་དེ་འདྲ་གི་སྐུལ་མ་རུ་གནང་ཤག་གནང་བ་ནང་བཞིན་ད་རབ་ཏུ་བྱུང་། ཨ་ནི་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་ད་དགེ་སློང་གི་སྡོམ་པ་ཡིན་ནའི་ཞུས། དགེ་སློང་གི་སྡོམ་པ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་ཤ་ནའི་གོས་ཅན་ཁོ་རང་གིས་ད་ང་རང་དེ་རིང་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་ཨ་ནི་ཤ་ནའི་གོས་གྱོན་ཞིང་འཆང་བ་ཡང་དག་པར་འཛིན་གྱི་ཡིན་ཞེས་བྱས། གང་ལྟར་ད་ལྟ་ཤ་ན་ཟེར་ཡག་དེ་ཕལ་ཆེར་རྩྭ་འདྲ་པོ་ཅིག་གི་མིང་ཡིན་པ་འདྲ། དེ་ཡིན་དུས་རྩྭ་ཡི་གོས་གྱོན་ནས། ད་དེ་སྦྱངས་པའི་ཡོན་ཏན་འདྲ་པོ་ཅིག་ཡིན་པ་འདྲ། གང་ལྟར་ཏིས་ཅིག་གོས་གཞན་དག་ཡག་ག་དེ་ཚོ་མ་གྱོན་པ་བྱས་བྱས། ཨ་ནི་རྩྭ་ཤ་ན་ལས་བཟོས་བཞག་པའི་གོས་གཅིག་པོ་མ་གཏོགས་གཞན་དག་གོས་འདྲ་མི་འདྲ་གྱོན་གྱི་མིན་ཞེས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་ད་སྦྱངས་པའི་ཡོན་ཏན་ལ་གནས་ཡག་གི་ད་དམ་བཅའ་རུ་འདུག་སེ་གནང་བ་ཡིན་ས་རེད། ད་ནང་བཞིན་ཤ་ནའི་གོས་ཅན་དེ་དཔེ་བློ་རྣོ་པོ་ཞེ་པོ་ཅིག་ཡོད་རེད། བློ་རྣོ་པོ་ཡོད་པ་བྱས། བློ་གྲོས་རྣོན་པོ་ཟེར་མོ་རེད་པས། ད་གྲུང་པོ་ཟེར་ནའི་འདྲ་འདུག་རིག་པ་གསལ་པོ་ཞེ་པོ་ཡོད་པ་བྱས། ཨ་ནི་ཅིག་ཆོས་ཐམས་ཅད་ཐོས་པ་ཙམ་གྱིས་དཔེ་དོན་རྟོགས་འགྲོ་བ་ཅིག་དེ་འདྲ་ཅིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀུན་དགའ་བོ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཆོས་ཀྱི་ཕུང་པོ་80000་ཐོས། ཨ་ནི་དེ་དག་ཐམས་ཅད་ཡིད་ལ་མ་བརྗེད་པར་བཟུང་ཐུབ་ཡག་གི་ད་དེ་འདྲའི་གི་དཔེ་མི་བརྗེད་པའི་གཟུངས་ཐོབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཀུན་དགའ་བོ་གིས་ད་ཇི་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཨ་ནི་ཐོས་ཤིང་བཟུང་བ་དེ་ཐམས་ཅད་ཨ་ནི་ཤ་ནའི་གོས་ཅན་གྱིས་ཀྱང་ཨ་ནི་དེ་བཞིན་དུ་དཔེ་བློ་ལ་བཟུང་བྱས། རིགས་པ་གསུམ་དང་སྡེ་སྣོད་གསུམ་རྒྱས་པར་བྱས་པ་ཡིན་ཞེས་དེ་འདྲ་གསུངས་ཤག་དེ་འདྲ་ཡིན་དུས་ཙང་ད་མདོར་ན་ཀུན་དགའ་བོ་གིས་མར་བསྟན་པ་རུ་གཏད་ས་རུ་དེ་ད་ཤ་ནའི་གོས་ཅན་འདུག་སེ་བྱས་ད་མངའ་གསོལ་བ་ཡིན་པ་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེའི་རྗེས་ལ་ཡང་ཀུན་དགའ་བོ་གི་མྱ་ངན་ལས་འདས་པའི་རྟོགས་བརྗོད་ཀྱི་ནང་ལ་ད་དོན་ཚན་གཉིས་པ་འདྲ་པོ་དེ་ག་རེ་གལ་ཏེ་ཡོད་རེད་ཟེར་ན། བྱང་བཀག་བྱང་བཀག་ཅེས་པའི་སྡོམ་པ་ནོར་བ་ཟེར་དེ་རེད། འདི་ཟེར་ན། ད་བྱང་བཀག་ཅེས་པའི་སྡོམ་པ་ནོར་བ་ཟེར་དེ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཀུན་དགའ་བོ་གཅིག་མྱ་ངན་ལས་འདའ་ཡག་གི་རྐྱེན་འདྲ་པོ་དེ་ག་རེ་རེད་ཞིག་ཡིན་པ་དེ་ད་དེ་སྟོན་གྱི་ཡོད་པ་རེད་ད། ཀུན་དགའ་བོ་ད་ལྟ་ཅི་དང་། ད་དེ་ཡང་ཀུན་དགའ་བོ་ད་མྱ་ངན་ལས་འདའ་ཡག་གི་རྐྱེན་དེ་གཙོ་བོ་ད་འདོན་པ་ཅིག་འདོན་སྟངས་ནོར་བ་ལ་བརྟེན་བྱས་ནས་ཨ་ནི་ད་ཀུན་དགའ་བོ་མྱ་ངན་ལས་འདས་པ་རེད། ད་དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་པ་རེད་ཟེར་ན། ད་ད་གིན་དེ་འདུལ་བ་ལུང་ཕྲན་ཚེགས་ནང་ལ་ཡོད་པ་དེ་རེད་ད། འདུལ་བ་ལུང་ཕྲན་ཚེགས་དེ་བོད་སྐད་ནང་ལ་ཡོད་རེད་ལ། ད་ནང་བཞིན་གྱི་རྒྱ་ཡིག་ནང་ལ་ཡོད་པ་འདུག་སེ་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ལུང་ཕྲན་ཚེགས་དེ། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། འོ་ན། ད་ཉི་མ་གཅིག་ལ་ཡང་ཀུན་དགའ་བོ་དགེ་སློང་གི་དགེ་འདུན་དེ་ཚོ་དང་མཉམ་དུ་ཨ་ནི་འོད་མའི་ཚལ་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་། འོད་མའི་ཚལ་ཟེར་ད་གིན་ངས་ཞུས་པ་ཡིན་པ། སྨྱུག་མའི་སྐྱེད་ཚལ་ཅིག་ཡོད་རེད། དེ་ལ་ཡང་བཞུགས་བསྡད་པའི་སྐབས་དེ་ལ་ཡང་ཨ་ནི་དགེ་སློང་གཅིག་གིས་ཚིགས་བཅད་ཅིག་འདོན་བསྡད་ཡོད་རེད། ཚིགས་བཅད་ཅིག་ཁ་འདོན་བྱས་ཏེ་ཡོད། ད་སྐྱེས་པ་སྔ་མོ་དཔེ་ཆ་ཚང་མ་ལོག་དགེ་རྒན་གྱིས་མར་ཀློག་ནས་སྐྱོར། ཀློག་ནས་མར་སྐྱོར་བྱས་ནས་དགེ་ཕྲུག་དེ་ལ་བསླབ། དགེ་ཕྲུག་དེ་གས་བློ་ལ་ཟིན་བྱས་ནས་ད་འདོན་བསྡད་ཡག་ཅིག་ལུགས་སྲོལ་ཅིག་ཡོད་རེད་པ། དེ་ལ་ཡང་ཁ་འདོན་ཟེར་ལབ་དགོས་རེད། ཁ་འདོན་ཟེར་ཡག་དེ་དེ་འདྲ་ཅིག་ལབ། གང་ལྟར་བློ་ལ་ཟིན་བྱས་སྐྱོར་ཡག་དེ་ལ་ཁ་འདོན་ཟེར་ལབ་དགོས། ད་དགེ་སློང་ཅིག་གིས་ཚིགས་བཅད་ཅིག་སྐྱོར་ཏེ་ཡོད། ཚིགས་བཅད་ག་རེ་ཟེར་ན། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། ཆུ་སྐྱར་མཐོང་བ་མེད་པ་ལས། དེ་བས་ཉིན་ཞག་འཚོ་བ་ཡི། ཆུ་སྐྱར་མཐོང་བ་མཆོག་ཏུ་དགེ་ཟེར། ད་བྱ་འགག་ལབ་ནའི་འགྲིག་གི་འདུག་ད་གང་ལྟར་ཆུ་སྐྱར་ལབ་ནའི་འགྲིག་གི་འདུག་གང་ལྟར་ཆུ་ཡི་བྱ་དཀར་པོ་ཅིག་ཡིན་པ་འདྲ་ཅིག་དེ་འདྲ་ཅིག་སྐད་ཆ་བཤད་ད། སྐད་ཆ་བཤད་འདུག་ཆུ་བྱ་དཀར་པོ་ཅིག་བྱས་ཙང་ད་དེའི་དོན་དག་རུ་དེ་ག་རེ་ལབ་དགོས་རེད་ཟེར་ན། ད་མི་གཅིག་ལོ་100་ཐམ་པ་ལ་བསྡད་ནས། ལོ་100་ཐམ་པ་ལ་བསྡད་པ་ཡིན་ན་ཡང་། ཨ་ནི་ཁོས་ཀྱི་ཨ་ནི་ཆུ་བྱ་དཀར་པོ་དེ་མཐོང་ཡོད་མ་རེད། ད་དེ་ལས་ཉིན་ཞག་གཅིག་མ་གཏོགས་མ་འཚོ་བ་ཡིན་ན་ཡང་། ཨ་ནི་ཆུ་བྱ་དཀར་པོ་མཐོང་པ་ཡིན་ན། ཨ་ནི་དེ་ལོ་100་བསྡད་པའི་གི་སྐྱིད་པོ་དེ་ལས་དེ་ཡག་གི་རེད་ཟེར་ཅིག་དོན་དག་རེད། ད་དེ་ད་དོན་དག་ཁྱད་མཚར་རུ་ཞིག་འདུག་ག་ད་གང་ལྟར་ཅིག་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་ཅིག་རེད་བ། ལོ་100་བསྡད་ནས་ཆུ་བྱ་དཀར་པོ་མ་མཐོང་བ་དེ་ལས་ཉི་མ་གཅིག་པའི་བསྡད་ནས་ཆུ་བྱ་དཀར་པོ་མཐོང་བ་དེ་ཡག་ག་རེད་ཟེར་ཅིག་ད་གང་ལྟར་ཆུ་བྱ་དཀར་པོ་དེ་མཐོང་མ་མཐོང་ཟེར་དེ་ད་གང་ལྟར། ད་གལ་ཆེ་ཆུང་ག་འདྲ་ཡིན་མིན་བཤད་དེ་ཨ་སོར་ཅིག་རེད་འདུག་བ། ད་གང་ལྟར་ཡང་དེ་འདྲའི་དགེ་སློང་གཅིག་གིས་ཁ་འདོན་དེ་འདྲའི་འདོན་པ་དེ་ཀུན་དགའ་བོས་ཀྱིས་གསན་བྱས་ནས། ཨ་ནི་ཀུན་དགའ་བོ་དེ་དགེ་སློང་དེའི་སྐུ་མདུན། དགེ་སློང་དེའི་རྩ་ལ་ཕར་ཕེབས་བྱས། ཨ་ནི་བུ། ད་ཁྱོད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་ཡོད་མ་རེད་ད། ཁྱོད་རང་གི་འདོན་པ་དེ་ནོར་ཤག་སྟོན་པས་དེ་འདྲའི་བཀའ་གནང་ཡོད་མ་རེད་ད། སྟོན་པས་འདི་འདྲས་གསུངས་པ་རེད། སྟོན་པས་ག་རེ་གསུངས་པ་རེད་ཟེར་ན། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། སྐྱེ་དང་འཇིག་ལས་མ་གྲོལ་བ། དེ་བས་ཞག་གཅིག་འཚོ་བ་ཡི། སྐྱེ་དང་འཇིག་གྲོལ་མཆོག་ཏུ་དགེ། སྟོན་པས་ག་རེ་གསུངས་ཡོད་རེད་ཟེར་ན། ད་ལོ་100་ཐམ་པ་ལ་ཡང་བསྡད་ནས་བསྡད་པ་ཡིན་ན་ཡང་། ད་སྐྱེ་བ་དང་འཇིག་པ། སྐྱེ་བ་དང་ཤི་བ་ཟེར་མ་རེད་པས། སྐྱེ་འཆི་ལས་མ་གྲོལ་བ་དེ་ལས། ཨ་ནི་ཞག་པོ་གཅིག་མ་གཏོགས་མ་བསྡད་པ་ཡིན་ན་ཡང་། སྐྱེ་འཆི་ལས་གྲོལ་ཐུབ་པ་འདྲ་བོ་བྱུང་བ་ཡིན་ན་དེ་ཡག་གི་རེད་ཟེར་ཅིག་ད་དེ་འདྲ་ཅིག་གི་བཀའ་གནང་ཡོད་ཟེར་བ། ད་དེ་ཕལ་ཆེར་གཅིག་བྱས་ན་སྐབས་དེ་དུས་ཀྱི་རྒྱ་གར་སྐད་ལ་ཡ་ད་ལྟ་ཆུ་བྱ་ཟེར་དེ་དང་སྐྱེ་དང་འཇིག་ཟེར་དེ་གཉིས་ཚིག་འདྲ་པོ་དེ་འདྲ་པོ་རུ་ཅིག་མེད་འགྲོ། དེ་འདྲ་པོ་རུ་བྱས་པ་ཡིན་དུས་ཙང་དེ་གི་ཨེ་ན་འདོན་པ་ནོར་བྱས་འདོན་ཡག་ཅིག་ཕལ་ཆེར་བྱུང་ཡོད་པ་འདྲ། གང་ལྟར་ཁྱོད་རང་གི་འདོན་པ་འདོན་ཡག་དེ་ནོར་འགྲོ་གི་འདུག་ཁ་འདོན་དེ་ཏག་ཏག་བསྡད་མི་འདུག་ཁྱོད་རང་གི་ཚིག་དེ་ནོར་ཤག་ཆུ་བྱ་ཅིག་དང་མ་རེད་ཟེར་ཏེ། སྐྱེ་དང་འཇིག་ལས་མ་གྲོལ་བ། གང་ན་ལོ་བརྒྱར་འཚོ་གྱུར་ཀྱང་། སྐྱེ་དང་འཇིག་ལས་མ་གྲོལ་བ། དེ་བས་ཞག་གཅིག་འཚོ་བ་ཡི། སྐྱེ་འཇིག་ལས་གྲོལ་མཆོག་ཏུ་དགེ། ཟེར་ད་འདུག་སེ་ཀུན་དགའ་བོས་བཀའ་སློབ་འདུག་སེ་གནང་། བཀའ་སློབ་གནང་པ་ཙམ་དུ་མ་ཟད་པའི་ད་དུང་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། ད་འཇིག་རྟེན་ལ་ཡང་གང་ཟག་གི་རིགས་གཉིས་ཡོད། གང་ཟག་གི་རིགས་གཉིས་ཀྱིས་ཨ་ནི་བསྟན་པ་ལ་ཡང་སྐུར་བ་བཏབ་ཀྱི་རེད། ཅིག་ནང་པའི་གི་ཆོས་ལ་ཡང་སྐུར་བ་བཏབ་ཀྱི་རེད། དང་པོ་དེ་ག་རེ་ཟེར་ན། དད་པ་མེད་དེ། ཨ་ནི་ཞེ་སྡང་གི་བློ་ཅན་ཟེར་བ་རེད། ད་ཅིག་དད་པ་ཞེ་དྲག་མེད་དེ་ངས་དེའི་སྒང་ལ་ཡང་ད་དུང་དཔེ་ཅིག་ཁོ་རང་ཁོང་ཁྲོ་ཚ་པོ། ཞེ་སྡང་ཆེན་པོ་དེ་འདྲ་ཡིན་བསྡད་མཁན་ཅིག་ཡིན་པས་ན། ཨ་ནི་དེ་འདྲ་བོའི་གི་རིགས་ཅན་དེ་ཚོས་ཀྱིས་ཨ་ནི་བསྟན་པ་ལ་སྐུར་བ་བཏབ་པའམ་དམ་པའི་ཆོས་ལ་སྐུར་བ་བཏབ་ཀྱི་རེད། ཡང་དེ་མ་ཡིན་པ་དེ་དད་པ་ཡོད་པ་ཡིན་ན་ཡང་། ཕྱིན་ཅི་ལོག་ཏུ་རྟོགས་པ་ཡིན་ན། གསུངས་པ་རེད་པས། ད་ཅིག་གོ་བ་ཕྱིན་ཅི་ལོག་པ། འགྲེལ་བཤད་ཕྱིན་ཅི་ལོག་པ་བརྒྱབ་ནས་ཨ་ནི་གོ་བ་ཕྱིན་ཅི་ལོག་པ་ལོན་སོང་ན། འོ་ད་དེ་འདྲ་བའི་དེ་ཚོའི་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་དམ་པའི་ཆོས་ལ་ཡང་སྐུར་འདེབས་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོ་སྡེའི་གི་དོན་དག་དེ་ལོག་པར་བཟུང་པ་ཡིན་ན། ཨ་ནི་བ་ལང་འདམ་དུ་སོང་བ་དང་གཅིག་པ་རེད། བ་ཕྱུགས་འདམ་གྱི་ནང་ལོགས་ལ་ཟུག་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་སོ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 ་པའི་མེད་པ་བཟོ་ཡ་མ་རེད་པས། སོ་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 པའི་འཕྲོ་བརླག་བཏང་ཡ་རེད་མ་གཏོགས་པའི་གི་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། རང་གིས་རང་ཉེ་བར་འཇིག་པར་འགྱུར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་ཉིད་ལ་རྣམ་དཔྱོད་མེད་པ་ཟེར་མ་རེད་པས། དོན་ཡང་དག་པ་རྟོགས་ཡག་གི་རྣམ་དཔྱོད་མེད་པ་བྱས། ཨ་ནི་དོན་ལོག་པར་རྟོགས་ནས་ད་དེ་འདྲས་ཀྱི་བྱས་པ་ཡིན་ན། ཨ་ནི་སོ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 ་བས་མེད་པ་བཟོ་ཡ་ཟེར་མ་རེད་པས། སོ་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 ད་སྡུག་པོ་རུ་གཏོང་ཡག་ཅིག་མ་གཏོགས་ཅིག་གཞན་དོན་དག་གང་ཡང་ཡོད་མ་རེད། ད་ལོག་པར་རྟོགས་པ་ཡིན་ན་ཨ་ནི་འབྲས་བུ་མེད་པ་དུག་ཟོས་པ་ལྟ་བུ་གཅིག་པ་རེད། ལོག་པར་རྟོགས་པ་ཡིན་པ་ཡིན་ན་དེ་ལ་ཡང་དམིགས་བསལ་གྱི་ད་ག་རེ་ཞུ་བའི་ དེ་ཕན་ཐོགས་གང་ཡང་ཡོད་མ་རེད། དུག་ཟོས་པ་ནང་བཞིན་ཕན་ཐོགས་མེད་པའི་སྟེང་ད་དུང་གནོད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། མཁས་པ་རྣམས་ཀྱིས་ཨ་ནི་ཐོས་པ་ལ་བརྟེན་ནས་ཡང་དག་པར་དཔྱོད་ཅིང་ཉམས་སུ་ལེན་པས་ཉོན་མོངས་དང་ཐེ་ཚོམ་སེལ་བར་བྱེད་ཅིང་ཐར་པའི་གོ་འཕང་ཐོབ་པར་བྱེད་དོ། དེ་འདྲ་ཡིན་དུས་ཙང་ནས་མཁས་པའམ་ད་ཅིག་རྣམ་དཔྱོད་དང་ལྡན་པ་དེ་ཚོས་ག་རེ་བྱེད་ཟེར་ན། ཨ་ནི་དང་པོ་ཅིག་སོ་སོའི་གི་ད་ཅིག་མདོ་སྡེའི་གི་དོན་ཡིན་ནའང་འདྲ། ག་རེ་ཡིན་ན་དེ་ཚོ་ཚང་མ་ལ་ཡང་དག་པ། ཏག་ཏག་ཅིག་སོ་སོས་ཀྱི་ཐོས་པ་ནང་བཞིན་ཨ་ནི་པའི་ཡང་དག་པ་ཉམས་སུ་ལེན་ཡོང་དུས་ཙང་ནས་ཨ་ནི་དེ་ལ་བརྟེན་བྱས་ནས་ཅིག་ཉོན་མོངས་པ་དང་ཐེ་ཚོམ་སེལ་བ་བྱེད་ཀྱི་རེད། ཐར་པའི་གོ་འཕང་ཐོབ་པ་བྱེད་ཀྱི་རེད་གསུངས། ད་གང་ལྟར་འདི་འདྲ་བྱས་རྗེས་ཀུན་དགའ་བོས་ཀྱི་དགེ་སློང་དེ་ལ་ཡང་བཀའ་སློབ་དེ་འདྲ་གནང་ཡིན་པ་རེད། ད་དགེ་སློང་དེ་གིས་ཀུན་དགའ་བོས་གསུངས། ག་རེ་གསུངས་ཡོད་པ་ཡིན་ན་དེ་ག་དེ་ཚང་མ་ལོ་ཁོ་རང་གི་མཁན་པོ་གསུངས་མ་རེད། ད་ཁོ་རང་གི་ད་བླ་མ་འདྲ་པོ་དེ་ལ་ཡང་ཕར་ཞུས་འདུག་བ། དེ་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་མཁན་པོ་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ཀུན་དགའ་བོ་ལ་དེ་ཞེ་དྲག་ཞེ་དྲག་བལྟ་ཡ་ཡོད་མ་རེད། ག་རེ་ཟེར། ཀུན་དགའ་བོ་རྒན་འཁོགས་ཆགས་ཚར། རྒས་ཤིང་འཁོགས་པར་གྱུར་ནས་རེད་པ། རྒན་འཁོགས་རྒས་ཤིང་འཁོགས་པར་གྱུར་ནས་གསུངས་པ་རེད། ད་དཔེ་རྒན་འཁོགས་པས། ལག་པས་འཁྱོག་ཚད་རེད། ཆགས་ཚར་རེད། དེ་འདྲ་ཡིན་དུས་ཁོ་རང་གིས་དཔེ་མདོ་སྡེའི་དོན་དེ་ཚོ་ཡིད་ལ་བློ་ལ་ཟིན་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད། ཨ་ནི་དྲན་པ་བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་ལ་ཡང་ཁྱོད་རང་གིས་ཨ་ནི་ཡིད་ཆེས་བྱེད་ཡག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ཁྱོད་རང་སྔོན་མ་ག་འདྲས་འདོན་གྱི་ཡོད་ནས་ཁ་འདོན་ག་འདྲས་འདོན་གྱི་ཡོད་ནས་ད་ག་ནང་བཞིན་མུ་མཐུད་ནས་འདོན་ཤོག་མ་གཏོགས་ཅིག་གིས་ཨ་ནི་ཀུན་དགའ་བོས་བཤད་པ་དེ་ལ་ཡིད་ཆེས་བྱེད་ཡག་གི་ཡོད་མ་རེད་བྱས་བྱས། ད་དེ་འདྲ་ཅིག་མཁན་པོ་དེ་གིས་དེ་འདྲ་ཅིག་བཤད་འདུག་བ། ཨ་ནི་ཕལ་ཆེར་མཁན་པོ་དེ་གིས་ཁོ་རང་ད་ཁོ་རང་གི་དགེ་ཕྲུག་མདུན་ལ་ད་ངས་ཁྱོད་རང་ལ་ཡ་སྔོན་མ་ཅིག་ཁ་འདོན་དེ་ཏག་ཏག་ཅིག་བསླབ་མི་འདུག་བྱས་བྱས། ཕལ་ཆེར་ལབ་མ་ནུས་ཡིན་པ་རེད། ད་ཁོ་རང་ངོ་ཚ་པོ་རུ་བྱུང་བྱས། ཨ་ནི་དགེ་ཕྲུག་མདུན་ལ་ཡ་ད་ངས་ནོར་བཞག་ཀུན་དགའ་བོས་གསུངས་པ་ད་ག་ནང་བཞིན་རེད། ངས་ཁྱོད་རང་བསླབ་སྟངས་ནོར་བཞག་དེ་འདྲ་རེད། དེ་འདྲས་མ་རེད། དེ་འདྲས་ཞིག་འདོན་དགོས་རེད་ཁོ་བཟོ་བཅོས་བརྒྱབ་པ་ཡིན་ན། ད་ཁོ་རང་དེ་འཚེར་པོ་རུ་ཅིག་དང་ངོ་ཚ་པོ་རུ་ཅིག་ཡོང་བསྡད་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ད་ཁོ་ང་ནོར་མེད། ང་ནོར་མེད། ནོར་ཡ་དེ་ཀུན་དགའ་བོས་ནོར་རེད། ཀུན་དགའ་བོ་ཁོ་རང་ད་རྒན་འཁོགས་ཞེ་པོ་ཆགས་ཚར་རེད། དེ་འདྲ་ཡིན་དུས་ཙང་ཨ་ནི་མདོ་སྡེའི་གི་དོན་དག་དེ་ཚོ་བློ་ལ་ཡ་ཟིན་ཐུབ་ཀྱི་ཡོད་མ་རེད། གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་ཁྱོད་རང་ཡིད་ཆེས་མ་བྱེད་ཨ། སྔོན་མ་ནང་བཞིན་སྔོན་མ་ངས་ཁྱོད་རང་བསླབ་པ་ནང་བཞིན་འདོན་ཤོག་བྱས་བྱས། ཨ་ནི་ད་འདི་འདྲས་བྱས་བྱས་མ། བསླབ་བྱ་རུ་འདུག་སེ་བརྒྱབ་རེད། དེ་ནས་དེའི་རྗེས་ལ་ཡང་ཀུན་དགའ་བོས་ཀྱིས་ཨ་ནི་ཡང་ནས་ཡང་དུ་ད་ཁ་སང་དགེ་སློང་དེ་ལ་ཡང་བཀའ་སློབ་གནང་ཡིན་ཙང་ད། དགེ་སློང་དེ་ག་འདྲའི་ཆགས་ཡོད་ན་དགོངས་བྱས་ནས་ཡང་ནས་ཡང་དུ་བརྟག་དཔྱད་གནང་འདུག་བ། བརྟག་དཔྱད་གནང་བྱས་ཨ་ནི་དགེ་སློང་དེ་གི་ཁ་འདོན་འདོན་ཡག་ལ་འགྱུར་བ་རུ་ཐེབས་འདུག་དང་མི་འདུག་གཟིགས་ཡོང་བའི་སྐབས་ལ་ཡ་ཨ་ནི་དགེ་སློང་དེ་ཁ་འདོན་སྔོན་མ་ནང་བཞིན་འདོན་པ་མ་གཏོགས་པའི་དེ་འགྱུར་བ་རྩ་ནས་གཏང་གི་ཡོད་མ་རེད། དེ་འགྱུར་བ་རྩ་ནས་གཏང་གི་མེད་པ་ཡིན་དུས་ཙང་ཡང་ཀུན་དགའ་བོ་ཁོང་ཐུགས་ཀྱིས་མ་བཟོད་པ་བྱས་བྱས་ཡང་དགེ་སློང་དེ་རྩར་ཕྱིན་བྱས། ཨ་ནི་བུ་ཟེར། ད་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཡོད་མ་རེད། ངས་སྔོན་མ་ནས་ཁྱོད་རང་ལ་ལབ་པ་ཡིན་པ། དེ་འདྲས་ཡིན་དུས་ད་དུང་ཁྱོད་རང་གིས་འདི་འདྲས་འདོན་ནས་ག་རེ་ཡིན་པ་ཟེར་བྱས། དགེ་སློང་དེ་ལ་གསུངས་འདུག་བ། དེ་གསུངས་དུས་ཙང་ཨ་ནི་དགེ་སློང་དེ་གིས་ད་ཁོ་རང་གི་མཁན་པོ་དེ་ད་ཁོ་རང་གི་བླ་མ་ཟེར་མ་རེད་པས། མཁན་པོ་ད་དེའི་གིས་ཁོ་རང་ལ་ག་རེ་ལབ་པ་དེ་ཇི་མ་ཇི་བཞིན་ཨ་ནི་ཀུན་དགའ་བོ་ལ་ཞུས་འདུག་བ། ད་ཀུན་དགའ་བོ་ལ་ཞུ་དུས་ཙང་ཨ་ནི་ཀུན་དགའ་བོ་ད་ཅིག་ལམ་སང་ཅི་གསུང་འདི་གསུང་རུ་གས་བྱུང་ཡོད་ས་མ་རེད། ད་དེ་ནས་ཀུན་དགའ་བོས་ཁོང་ད་དགོངས་པར་བཞེས་བྱས། ད་དགོངས་པ་ག་རེ་བཞེས་འདུག་ཟེར་ན། ད་དགེ་སློང་འདི་ལ་ངས་པའི་དངོས་སུ་བསླབ་པ་ཡིན་ན་ཡང་ད་ཉན་གི་མི་འདུག་ངས་དངོས་སུ་བསླབ་ནའི་ཉན་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ཐབས་ཤེས་གཞན་དག་ལ་གས་མི་འདུག་པ། ད་སྔོན་མ་ཅིག་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་ལ་སོགས་པ་དེ་ཚོ་གལ་སྲིད་བཞུགས་ཏུ་ཡོད་པ་ཡིན་ན་ཡང་ཨ་ནི་ཕལ་ཆེར་ཕལ་ཆེར་ད་ཞེ་དྲག་ཞེ་དྲག་གནང་ཡག་ཞིག་གས་ཡོད་ས་མ་རེད། དེའི་སྒང་ལ་གང་ལྟར་ཉན་ཤཱ་རིའི་བུ་ལ་སོགས་པ་ཁོང་རྣམ་ཚོ་ད་དགོངས་པ་རྫོགས་ཟིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་འདི་ཐུགས་བརྩེ་བ་ཆེན་པོ་ཡོད་པ་བྱས། དེའི་གི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ཨ་ནི་དམ་པའི་ཆོས་དེ་པའི་ལོ་སྟོང་ཕྲག་མང་པོ་ལ་ཡང་གནས་ཐུབ་ཀྱི་ཡོད་ཀྱི་རེད་བསམ་དྲན་གྱི་འདུག་རེད་པ། དེ་འདྲ་ཡིན་དུས་ད་ང་འདུག་སེ་བསྡད་ན་ཆོག་ས་གང་ཡང་མི་འདུག་དེ་ལས་ད་མྱ་ངན་ལས་འདའ་དགོས་འདུག་དགོངས་བྱས་ནས། ཨ་ནི་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། རྙིང་པ་དེ་གང་དག་སྔར་འདས་ཏེ། གསར་བུ་དེ་དང་བདག་མི་མཐུན། བདག་ནི་གཅིག་པུར་གནས་པ་ནི། སྒོ་ང་ལས་སྐྱེས་བྱ་བཞིན་ནོ། གང་ལྟར་ཁོང་ཀུན་དགའ་བོ་ཁོང་དཔེ་ཐུགས་སེམས་སྐྱོ་པོ་ཞེ་པོ་བྱུང་བྱས། ད་གང་ལྟར་སྔོན་མ་གྲོགས་པོ་རྙིང་པ་དེ་ཚོ་ནས་འདས་ཚར་རེད། ད་དེ་ནས་སློབ་མ་གསར་པ་དེ་ཚོ་དང་ང་མཐུན་གྱི་ཡོད་མ་རེད། དེ་ནས་ད་ང་རང་གཅིག་པུ་དཔེ་སྒོ་ངའི་ནང་ནས་བྱ་སྐྱེས་པ་ནང་བཞིན། ད་བྱ་སྒོ་ངའི་ནང་སྐྱེས་ཡོང་དུས་ཙང་ན་ཁོ་མར་ཕྱི་ལོགས་གཅིག་པུ་ཐོན་ཡོང་དགོས་རེད་པ། བྱ་སྒོ་ངའི་ནང་ནས་ད་སྐྱེས་པ་ནང་བཞིན་ཟེར་མ་རེད་པས། དེ་འདྲས་ད་རང་ཉིད་གཅིག་པུ་གནས་དགོས་ཨ་རེད་པ། ག་འདྲས་ཡིན་ན་བྱས་ཤིག་ད་དེ་འདྲས་ཀྱི་དཔེ་ཐུགས་སྐྱོ་བའི་གཏམ་འདྲ་པོ་མང་པོ་ཞིག་གསུངས་ཤག་ད་དེ་རེ་རེ་བཞིན་དུ་ཞུ་མི་དགོས་བྱས། ད་གང་ལྟར་ཡང་ད་དེའི་གི་རྐྱེན་འདྲ་པོ་བྱས་བྱས། དེ་ནས་ཀུན་དགའ་བོ་མྱ་ངན་ལས་འདའ་དགོས་དགོངས་ཤག་མྱ་ངན་ལས་འདའ་དགོས་དགོངས་ནས་ཨ་ནི་ཁོང་གི་སློབ་མ་བསྟན་པ་གཏད་ས་འདྲ་པོ་འདི་ཤ་ནའི་གོས་ཅན་རེད་བ། དེ་འདྲ་ཡིན་དུས་ཤ་ནའི་གོས་ཅན་ལ་ག་རེ་གསུངས་འདུག་ཟེར་ན། ད་བསྟན་པ་ག་རེ་གསུངས་འདུག་ཟེར་ན། ད་བཅོམ་ལྡན་འདས་ཀྱིས་ད་འོད་སྲུང་ཆེན་པོ་ལ་བསྟན་པ་གཏད་ནས་ཡོངས་སུ་མྱ་ངན་ལས་འདས་པ་རེད། ཨ་ནི་འོད་སྲུང་ཆེན་པོས་ང་ལ་བསྟན་པ་གཏད་པ་རེད། ད་ནི་ངས་ཁྱོད་རང་ལ་བསྟན་པ་གཏད་ཡ་ཡིན། བསྟན་པ་གཏད་ནས་ཡོངས་སུ་མྱ་ངན་ལས་འདའ་ཡ་ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁྱོད་རང་གི་བསྟན་པ་འདི་ཡག་པོ་ཅིག་བྱས་བྱས་ཁྱོད་རང་གིས་སྲུང་སྐྱོབ་བྱེད་ཤོག་ཨ་ནི་མ་འོངས་པ་ལ་ཡ་གྲོང་ཁྱེར་བཅོམ་བརླག་ཟེར་ཡ་དེ་ལ་ཡ་རི་མུ་རུན་ད་ཟེར་ཡ་ཅིག་རི་ཅིག་ཡོད། རི་དེ་ལ་ཡ་ཨ་ནི་ཚོང་དཔོན་ཅིག་ཡོད། ཚོང་དཔོན་དེ་གི་བུ་རྟ་ན་དང་ཕ་ཏ་ཟེར། ད་དེ་བོད་སྐད་ནང་ལ་བོད་འགྱུར་དེའི་ནང་ལོགས་ལ་རྟ་ན་དང་ཕ་ཏ་ཟེར་ལབ་དུས་ཙང་ཕལ་ཆེར་ཅིག་ཚོང་དཔོན་ཅིག་ལ་བུ་གཉིས་ཡོད་པའི་བཟོ་འདྲ་ཅིག་དེ་འདྲ་གསུངས་འདུག་བ། ཡིན་ན་རྒྱ་ཡིག་གི་འགྱུར་དེའི་ནང་ལོགས་ལ་བུ་གཅིག་མ་གཏོགས་མེད་གསུངས་ཤག་གང་ལྟར་བཅོམ་བརླག་གི་ལུང་པ་ལ་ཡང་ཚོང་དཔོན་ཅིག་ཡོད་པ་བྱས། དེ་ལ་བུ་ཅིག་ཡོད་པ་བྱས། ཨ་ནི་དེའི་གི་གཙུག་ལག་ཁང་བརྩིགས། གཙུག་ལག་ཁང་བརྩིགས་ནས་གཙུག་ལག་ཁང་དེ་གི་བདག་པོ་དེ་ཡང་ཨ་ནི་བུ་དེ་འགྱུར་གྱི་ཡོད་ཅེས་བྱས། ད་གང་ལྟར་བཅོམ་ལྡན་འདས་ཀྱིས་དེ་འདྲའི་ལུང་བསྟན་གནང་ཡོད། ད་དེ་ལུང་བསྟན་གཅིག་རེད་ཤག་དེ་འདྲའི་གི་ལུང་བསྟན་གཅིག་ཡོད་གསུངས་ཤག་ཡང་ཡུལ་བཅོམ་བརླག་ལ་ཡ་སྤོས་འཚོང་མཁན་སྦལ་པ་ཟེར་ཡ་ཅིག་སྤོས་འཚོང་བསྡད་མཁན། ང་ཚོས་སྤོས་སྤར་ཡག་སྤོས་ཡོད་རེད་པ། འོ་སྤོས་འཚོང་བསྡད་མཁན་སྦལ་པ་ཟེར་ཡ་ཅིག་ཡོད། དེ་ལ་ཡ་ཨ་ནི་བུ་ཉེར་སྦས་ཟེར་ཡ་ཅིག་སྐྱེ་གི་རེད། ཨ་ནི་དེ་མ་འོངས་པ་ལ་ཁྱོད་རང་གིས་དེ་རབ་ཏུ་བཟོ་ཐུབ་པ་གྱིས། རབ་ཏུ་བྱུང་བྱས་གྲྭ་པ་བཟོ་ཐུབ་པ་གྱིས། ད་གྲྭ་པ། དེ་ནས་ད་དེ་བཅོམ་ལྡན་འདས་ཀྱིས་མ་འོངས་པ་ལ་ཡང་ལོ་100་ལོན་པ་དང་མཚན་མ་མེད་པའི་སངས་རྒྱས་སུ་འགྱུར་བར་ལུང་བསྟན་ཡོད་པས། ད་གང་ལྟར་བྱས་ནས་ཉེར་སྦས་ཟེར་ཡ་དེ་མ་འོངས་པ་ལ་ཡང་ཨ་ནི་བས་ད་སངས་རྒྱས་སུ་འགྱུར་ཡག་གི་ལུང་བསྟན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་གི་མ་འོངས་པ་ལ་སངས་རྒྱས་ཀྱི་བྱ་བ་བྱེད་ཐུབ་རེད། དེ་ནས་དེ་ཁྱོད་རང་གི་བདག་པོ་རྒྱབ་ཐུབ་པ་ཅིག་དང་དེ་རབ་ཏུ་བྱུང་ཐུབ་པ་ཅིག་གྱིས། བྱས་བྱས་ད་གང་ལྟར་དངོས་སུ་ཀུན་དགའ་བོས་ཀྱིས་ཤ་ནའི་གོས་ཅན་ལ་ཡང་བསྟན་པ་བསྟན་གནང་ཡོད་པ་རེད། ཨ་ནི་ཤ་ནའི་གོས་ཅན་གྱིས་ཀྱང་ཨ་ནི་མཁན་པོས་ཀྱིས་ཇི་ལྟར་བཀའ་སྩལ་བ་ནང་བཞིན་ཁོ་རང་གིས་བྱེད་ཀྱི་ཡིན་བྱས་བྱས་ཁས་བླངས་དང་དམ་བཅའ་རུ་འདུག་སེ་ཞུས་གནང་ཤག་འོ་ད་དེ་གི་གང་ལྟར་ཀུན་དགའ་བོ་དེ་ད་མྱ་ངན་ལས་འདས་པའི་གི་མྱ་ངན་ལས་འདས་དགོས་དགོངས་ཡག་གི་རྐྱེན་འདྲ་པོ་དང་། མྱ་ངན་ལས་འདས་དགོས་དགོངས་ཡག་གི་ད་གང་ལྟར་གནས་ཚུལ་རུ་ག་རེ་བྱུང་བ་དེ་ད་དེ་འདྲ་ཞིག་རེད་ཤག་ད་དེའི་རྗེས་ལ་ཡང་ག་རེ་ཡོད་རེད་ཟེར་ན། ད་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ་རེད། ད་གསུམ་པ་དེ་དོན་ཚན་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདས་པ་ཟེར་དེ། ད་ཀུན་དགའ་བོ་མྱ་ངན་ལས་འདས་ཚུལ་དེ་ག་འདྲ་རེད་ཟེར་ལབ་ཡིན་ན། དེ་ཡང་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། ད་ཀུན་དགའ་བོས་ཤ་ནའི་གོས་ཅན་ལ་བསྟན་པ་དངོས་སུ་བསྟན་གནང་ཚར་བའི་རྗེས་ལ་ཡང་ཨ་ནི་ག་རེ་དགོངས་པ་བཞེས་འདུག་ཟེར་ན། ད་ང་རང་གལ་སྲིད་མྱ་ངན་ལས་འདས་པ་ཡིན་ན། ཨ་ནི་རྒྱལ་པོ་མ་སྐྱེས་དགྲ་དང་ཡུལ་སྤོང་བྱེད་པ། ཟེར་ན་འདྲ་འདུག་ད་ག་ད་དེ་ཕལ་ཆེར་ཡངས་པ་ཅན་གྱི་ཕྱོགས་ལ་ཡོད་བསྡད་པའི་ད་རྒྱལ་ཁབ་དེ་ལ་གོ་ཡ་ཡིན་པ་འདྲ། ཡངས་པ་ཅན་ལ་སོགས་པ་ད་ཁོང་གི་ཡངས་པ་ཅན་དེ་ཕལ་ཆེར་ཡུལ་སྤོང་བྱེད་པ་ཟེར་ཡ་དེ་རྒྱལ་ཁབ་དེ་གི་གྲོང་ཁྱེར་ཅིག་བས་འགྲོ། གང་ལྟར་བྱས་ནས་ཡུལ་སྤོང་བྱེད་པ་གཉིས་པོ་དེ་ཨ་ནི་ད་རྩོད་པ་རྒྱག་གི་ཉེན་ཁ་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་ཡིན་ན། གལ་སྲིད་ ད་ང་ཡངས་པ་ཅན་ལ་ཡང་དགོངས་པ་རྫོགས་པ་ཡིན་ན། ཡང་ག་རེ་ཟ། རྒྱལ་པོའི་ཁབ་ལ་དགོངས་པ་རྫོགས་པ་ཡིན་ན་ཨ་ནི་ཡངས་པ་ཅན་པ་དེ་ཚོ་ལ་ཡང་ཨ་ནི་ངའི་གི་ད་སྐུ་གདུང་གི་རིང་བསྲེལ་དེ་ཚོའི་སྐལ་པ་སྤྲད་རོགས་བྱེད་ཀྱི་མ་རེད། ད་ཁོ་རང་གཉིས་མཐུན་གྱི་མི་འདུག་སྐབས་དེ་དུས་དམག་རྒྱག་རེས་རེ་བྱེད་ཅིག་མཐུན་གྱི་མེད་པ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གལ་སྲིད་རྒྱལ་པོའི་ཁབ་ལ་ཡང་དགོངས་པ་རྫོགས་པ་ཡིན་ན་ཨ་ནི་རྒྱལ་པོའི་ཁབ་ཀྱི་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པའི་གི་ཡུལ་ཡངས་པ་ཅན་པ་དེ་ཚོ་ལ་ཡང་ཨ་ནི་སྐུ་གདུང་གི་སྐལ་པ་སྤྲད་ཀྱི་མ་རེད། ད་གལ་སྲིད་ཡངས་པ་ཅན་ལ་དགོངས་པ་རྫོགས་པ་ཡིན་ན་ཨ་ནི་ཡངས་པ་ཅན་པ་དེ་ཚོའི་གི་རྒྱལ་པོའི་ཁབ་ཀྱི་ད་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་ལ་ཡང་ཨ་ནི་སྐུ་གདུང་གི་སྐལ་པ་སྦྱིན་རོགས་བྱེད་ཀྱི་མ་རེད། དེ་འདྲས་ཡིན་དུས་ཙང་ནས་ད་ང་ག་འདྲ་བྱེད་དགོས་འདུག་ཟེར་ན་ཆུ་བོ་གངྒཱའི་གི་དབུས་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་དགོས་འདུག་ད་ལྟ་ཡངས་པ་ཅན་ལ་དགོངས་པ་མ་རྫོགས་པ་བྱས། རྒྱལ་པོའི་ཁབ་ལ་དགོངས་པ་མ་རྫོགས་པ་བྱས། ཨ་ནི་རྒྱལ་པོའི་ཁབ་དང་ཡངས་པ་ཅན་གྱི་དཀྱིལ་དེ་ལ་ཡ་ཨ་ནི་ད་ཆུ་བོ་གངྒཱས་བར་དུ་ཆོད་པ་ཡིན་ཙང་། ཨ་ནི་ཆུ་བོ་གངྒཱའི་གི་དབུས་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་དགོས་འདུག་དགོངས་བྱས། ཨ་ནི་ད་ཆུ་བོ་གངྒཱ་ལ་ཡ་ཕེབས་པ་ཡིན་པ་རེད། ད་ཆུ་བོ་གངྒཱ་ལ་ཕེབས་འགྲོ་དུས་ཙང་ནས་ཨ་ནི་རྒྱལ་པོ་མ་སྐྱེས་དགྲ་དེ་དུས་སྐབས་དེ་དུས་ཙང་ནས་རྒྱལ་པོ་མ་སྐྱེས་དགྲ་གི་རྨི་ལམ་ལ་རྨི་ལམ་ཞིག་བཏང་འདུག་རྨི་ལམ་ག་རེ་བཏང་འདུག་ཟེར་ན། ད་རྒྱལ་པོ་ནམ་རྒྱུན་རྒྱལ་པོའི་གི་སྟེང་ལ་ཡ་གདུགས་ཅིག་ཕུབ་ཀྱི་ཡོད་རེད་པ། ཉི་གདུགས་སོགས་ཀྱི་གདུགས་འདྲ་ཅིག་ཕུབ་བསྡད་ཡོད་རེད། ད་གདུགས་ཕུབ་བཞག་པ་དེ་གདུགས་ཀྱི་ཡུ་བ་ཆག་པ་ཅིག་རྨི་ལམ་བཏང་བ་རེད། ད་གདུགས་ཀྱི་ཡུ་བ་ཆག་པ་དེ་རྨི་ལམ་བཏང་ཡོང་དུས་ཙང་ཡང་དེ་བས་རྨི་ལམ་བཏང་བྱས་པས་གཉིད་ཧོབ་སད་བརྒྱབ་ནས་བསམ་པར་བས་སྐྲག་བྱས་ནས་གཉིད་སད་པ་རེད། གཉིད་སད་པ་ད་ག་ལམ་སང་ཨ་ནི་སྒོ་སྲུང་དེ་གིས་ད་ལྟ་མ་སྐྱེས་དགྲ་ལ་ཡ། ཨ་ནི་ད་གནས་བརྟན་ཀུན་དགའ་བོ་ཡོངས་སུ་མྱ་ངན་ལས་འདས་ཀྱི་ཡིན་བྱས་བྱས། སྙན་སེང་དུ་ཞུ་གི་འདུག་ཅེས་ཞུས་འདུག་ག་ད་ཡང་རྒྱལ་པོ་མ་སྐྱེས་དགྲ་ད་ག་རང་ལ་ཡ་བས་ཡང་དྲན་མེད་བརྒྱལ་ཤག་དྲན་མེད་བརྒྱལ། ཨ་ནི་དེ་ནས་གང་འཚམ་སོང་དུས་ཆུ་གཏོར་བྱས་ཨ་ནི་དྲན་པ་རྙེད་འདུག་ད་དྲན་པ་རྙེད་ཡོང་དུས་ཙང་ནས། ཨ་ནི་ལམ་སང་རྒྱལ་པོས་ཨ་ནི་ཀུན་དགའ་བོ་ག་པར་དགོངས་པ་རྫོགས་འདུག་དགོངས་པ་རྫོགས་ས་ག་པར་རྫོགས་ཡ་རེད་འདུག་ཞེས་བྱས་སྐད་ཆ་དྲིས་དུས་ཙང་ནས་ཨ་ནི་ལྟ་དུས་ཤ་ནའི་གོས་ཅན་གྱིས་ཨ་ནི་ ད་ཡངས་པ་ཅན་ལ་དགོངས་པ་རྫོགས་ཡ་རེད་འདུག་ཞེས་བྱས་འདུག་གསུངས་འདུག་བ། དོན་དག་རྡོག་རྡོག་རེད་པ་དེ་ཤ་ནའི་གོས་ཅན་གྱིས་ད་ཁོང་ཡངས་པ་ཅན་ལ་ཕེབས་འགྲོ་འདུག་ཡངས་པ་ཅན་ལ་ཕེབས་བྱས་ཨ་ནི་ཡངས་པ་ཅན་ལ་དགོངས་པ་རྫོགས་ཡ་རེད་འདུག་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕེབས་སོང་ཞུས་འདུག་བ། ཡངས་པ་ཅན་དུ་ད་དགོངས་པ་རྫོགས་ཡ་རེད་འདུག་ཟེར་ན་ད་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕེབས་སོང་ཞུས་འདུག་བ། ཨ་ནི་ད་ལམ་སང་ལམ་སང་རྒྱལ་པོ་མ་སྐྱེས་དགྲ་གི་དམག་གི་ཚོགས་ཡན་ལག་བཞི་པ་སོགས་མར་ད་ག་ད་དམག་མང་པོ་བྱས་བྱས་ཨ་ནི་པའི་མཚོན་ཆ་དང་གོ་ཆ་ཐོགས་ནས་ཆུ་བོ་གངྒཱའི་འགྲམ་ལ་ཡང་ཕར་ཡངས་པ་ཅན་གྱི་ཕྱོགས་ལ་ཕར་ཕྱིན་འདུག་བ། ད་སྐབས་དེའི་ཚེ་དེའི་དུས་ན་ད་ཡངས་པ་ཅན་ལ་ཡང་གཉུག་མར་གནས་པའི་ལྷ་དེ་ཚོས་ཀྱིས་ཨ་ནི་ནམ་རྒྱུན་ཡངས་པ་ཅན་ལ་ད་གཞི་བདག་སོགས་པ་དེ་འདྲ་ཡོད་རེད་པ། ད་གཞི་བདག་གཞི་གནས་བདག་པོ་དེ་འདྲའི་གི་ལྷ་ད་གཞི་བདག་སོགས་པ་དེ་ཚོས་ཀྱིས་ཡངས་པ་ཅན་དེ་ཚོ་ལ་ད་ཀུན་དགའ་བོ་དེ་ཨ་ནི་མྱ་ངན་ལས་འདའ་བ་དགོངས་བྱས་ནས་ཨ་ནི་ཡངས་པ་ཅན་གྱི་ཕྱོགས་ལ་ཡང་ཚུར་ཕེབས་ཡོང་གི་འདུག་ཟེར་བྱས། ད་ཡངས་པ་ཅན་གྱི་ལྷ་དེ་ཚོས་ཀྱིས་ཡངས་པ་ཅན་པ་དེ་ཚོ་ལ་ཡང་འདུག་གསུངས་འདུག་བ། དེ་ལོ་གསུངས་པ་དང་ཡངས་པ་ཅན་གྱི་ལི་ཙ་བི་ཟེར་ཡ་དེ་ད་རིགས་དེ་ཚོའི་གི་ལི་ཙ་བི་གི་རིགས་དེ་ཚོ་ཡང་ཁོ་ཚོ་ཡིན་ན་པའི་དམག་གྲ་སྒྲིག་བྱེད་ཅིང་ཨ་ནི་ཆུ་བོ་གངྒཱའི་གི་ཡང་ཆུ་ཕར་ཕྱོགས་ཀྱི་འགྲམ་དེ་ལ་ཡང་ཚུར་སླེབས་འདུག་པ། ད་ཆུ་ཕར་ཕྱོགས་འགྲམ་སླེབས་དུས་ཙང་ལ་ཆུ་བོ་གངྒཱའི་ཆུ་ཚུར་ཕྱོགས་ནས་རྒྱལ་པོ་མ་སྐྱེས་དགྲ་ཁོ་ཚོ་ཡོད་རེད་པ། དམག་གྲ་སྒྲིག་བྱས་བསྡད། ཨ་ནི་ཆུ་བོ་གངྒཱའི་ཕར་ཕྱོགས་ནས་ཡངས་པ་ཅན་པ་འདི་ཚོ་དམག་གྲ་སྒྲིག་བྱས་ནས་རྦད་དེ་སྒུག་འདུག་བ། ཨ་ནི་ཀུན་དགའ་བོ་ཨ་ནི་གྲུའི་ནང་ལ་ཡར་ཕེབས་བྱས་ཨ་ནི་ཆུ་བོ་གངྒཱའི་དབུས་ལ་ཡར་ཕེབས་འདུག་བ། དབུས་ལ་ཕེབས་དུས་ཙང་ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་ཀུན་དགའ་བོ་གི་ཞབས་ལ་ཕྱག་འཚལ་བྱས། ཨ་ནི་ཕལ་ཆེར་མ་སྐྱེས་དགྲ་དུ་གྲུ་འདྲ་ཅིག་བཏང་བྱས་ཕྱིན་མེད་འགྲོ། གྲུ་ཅིག་བཏང་བྱས་པས་ཀུན་དགའ་བོ་སྐུ་མདུན་ཕར་བཅར་བྱས་ཨ་ནི་ཕྱག་འཚལ་ནས། ད་གལ་སྲིད་ཁྱེད་པས་མྱ་ངན་ལས་འདའ་དགོས་དགོངས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་ཀྱི་སྐུ་གདུང་དེ་ད་ང་ཚོ་ལ་བཞག་རོགས་གྱིས་ཞེས་ཞུས་འདུག་བ། དེ་ནས་ཡངས་པ་ཅན་པ་དེ་ཚོ་ཡིན་ནའི་ཡང་ཕར་ཕྱོགས་ནས་ཚུར་ཐག་རིང་པོ་ནས་ཚུར་ཕྱག་འཚལ་བྱས་ཨ་ནི་སྐུ་གདུང་དེ་ང་ཚོ་ལ་བཞག་རོགས་གྱིས་ཞེས་ཞུས་འདུག་བ། དེ་ཞུ་དུས་ཙང་ད་ཀུན་དགའ་བོས་ག་རེ་དགོངས་འདུག་ཟེར་ན་ད་ད་གིན་དེ་གཅིག་པ་རེད། གལ་སྲིད་མ་ག་དྷ་ལ་ཡ་གྲོངས་པ་ཡིན་ང་བས་གྲོངས་པ་ཡིན་ན་ནི་ ཨ་ནི་ལི་ཙ་བི་དེ་ཚོ་སྡུག་བསྔལ་བར་འགྱུར་འགྲོ་རེད། ད་གལ་སྲིད་ཡངས་པ་ཅན་ལ་གྲོངས་པ་ཡིན་ན་ཡང་མ་ག་དྷ་གི་བདག་པོ་མ་སྐྱེས་དགྲ་མ་དགའ་ཆགས་རེད། དེ་འདྲ་ཡིན་དུས་ཙང་ན་ད་ཐབས་ཤེས་མི་འདུག་དེ་འདྲ་ཡིན་དུས་ཙང་ན་ཨ་ནི་ངའི་གི་ལུས་ཕྱེད་ཀ་དེ་སྐུ་གདུང་གི་ཕྱེད་ཀ་དེ་ཨ་ནི་རྒྱལ་པོ་མ་སྐྱེས་དགྲ་ལ་སྦྱིན། སྐུ་གདུང་གི་ཕྱེད་ཀ་དེ་ལི་ཙ་བི་ད་ཡངས་པ་ཅན་གྱི་ལི་ཙ་བི་དེ་ཚོ་ལ་ཡང་བྱིན་དགོས་འདུག་དེ་འདྲ་བྱས་པ་ཡིན་ན་ཁོ་རང་གཉིས་གཉིས་ཀ་ལོག་གི་པས་དེ་ནི་གར་ཤོར་བ་ཅིག་ཁོ་རང་གཉིས་ཀ་ལོག་ལ་ཡ་ཅིག་དད་པའི་རྟེན་འདྲ་པོ་ཅིག་རག་བྱས་ཨ་ནི་མཆོད་པ་བྱས་འགྲོ་གི་རེད་དགོངས་ནས། དེ་ནས་ཀུན་དགའ་བོ་ཁོ་རང་ད་མྱ་ངན་ལས་འདའ་འགྲོ་རུ་བྱས་བྱས། སྐབས་དེ་མྱ་ངན་ལས་འདའ་འགྲོ་བྱས་པའི་སྐབས་ལ་ཡ་ས་ཆེན་པོ་ཡང་རྣམ་པ་དྲུག་ཏུ་གཡོས་པ་རེད། ས་ཆེན་པོ་ད་མྱ་ངན་ལས་འདའ་འགྲོ་བྱས་ནས་ད་དེ་གངྒཱའི་དབུས་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་དེའི་སྐབས་དེ་ལ་ཡང་ཨ་ནི་གློ་བུར་དུ་ད་དྲང་སྲོང་ཅིག་འཁོར་500ས་བསྐོར་ནས་ཨ་ནི་ཀུན་དགའ་བོ་མཇལ་ཁ་སླེབས་པ་རེད། དེ་ཡང་ཕལ་ཆེར་དྲང་སྲོང་དེ་ཡིན་པ་འདྲ། ཕལ་ཆེར་དང་པོ་དྲང་སྲོང་དེ་ཨ་ནི་ཁོ་རང་རྫུ་འཕྲུལ་འདྲ་ཡོད་པ་འདྲ། བྱས་ཙང་དེ་ནམ་མཁའ་ནས་རྫུ་འཕྲུལ་གྱིས་འོང་བྱས་ཨ་ནི་ཀུན་དགའ་བོའི་སྐུ་མདུན་ལ་ཡར་བཅར། ཨ་ནི་ཀུན་དགའ་བོ་གི་སྐུ་མདུན་ལ་བཅར་བྱས་ཨ་ནི་དྲང་སྲོང་དེ་གིས་ད་ང་ཚོ་རབ་ཏུ་བྱུང་རོགས་གྱིས་ཞེས་བྱས་འདུག་གསོལ་བ་བཏབ་འདུག་པ། གསོལ་བ་བཏབ་དུས་ཙང་ནས་ནི་ཀུན་དགའ་བོས་ཕལ་ཆེར་ཞལ་བཞེས་གནང་ཡིན་པ་འདྲ། ད་ཡིན་ན་དེ་དྲང་སྲོང་དེ་གི་སློབ་མ་500ཙམ་ཡོད་རེད་པ། ད་དེ་ཕ་གིར་ལྷག་བསྡད་ཡོད་རེད་པ། ཆུ་ཕ་རོལ་དེ་ལས་ཁོ་ཚོར་རྫུ་འཕྲུལ་མེད་པ་འདྲ། རྫུ་འཕྲུལ་མེད་དུས་ཙང་ནས་ཀུན་དགའ་བོས་ཀྱིས་ད་སློབ་མ་གཞན་ཁྱོད་རང་གི་སློབ་མ་དེ་ཚོ་ཡིན་ན་ཡང་མཉམ་དུ་ངའི་རྩ་ལ་ཚུར་ཡོང་ན་ཡག་པོ་འདུག་ག་དགོངས་བྱས་དེ་འདྲ་གི་དགོངས་པ་གཏད་པ་ཙམ་གྱི་ལམ་སང་ཨ་ནི་སློབ་མ་500དེ་ཡང་ཨ་ནི་ག་རེ་ཟེར་རེད། ད་ཅིག་ཁོ་རང་ཚོར་རྫུ་འཕྲུལ་མེད་པ་ཡིན་ན་ཡང་ཁོང་གིས་ཀུན་དགའ་བོས་ཀྱིས་པའི་ད་དགོངས་པ་གཏད་པ་ཙམ་གྱིས་ཨ་ནི་སློབ་མ་500དེ་ཡང་དེ་ལ་སླེབས་ཐུབ་པ་རུ་བྱུང་ཤག་ད་ག་ད་ཆུའི་དབུས་ལ་སླེབས་བྱས། ཆུའི་དབུས་ལ་སླེབས་པའི་སྐབས་ལ་ཡང་ཨ་ནི་ཀུན་དགའ་བོས་ཀྱིས་ཆུའི་དབུས་ལ་ཡང་གླིང་སྤྲུལ་ནས་སོང་བ་རེད། ཆུའི་དབུས་ལ་ཡང་ཨའི་ལེན་འདྲ་པོ་ཅིག་གླིང་འདྲ་པོ་ཅིག་ཆུང་ཆུང་འདྲ་པོ་ཅིག་སྤྲུལ་བྱས། ཨ་ནི་དེའི་སྒང་ལ་ཡང་ཕྱོགས་བཞི་ལ་ཡང་འགྲོ་ས་མེད་པ་བྱས། ཁོ་རང་དཀྱིལ་དེ་ལ་ཡང་ཨའི་ལེན་འདྲ་པོ་ཅིག་བཟོ་མ་རེད་པས། ད་ཅིག་གླིང་འདྲ་པོ་ཆུང་ཆུང་ཅིག་སྤྲུལ་བྱས། ཨ་ནི་དེའི་སྒང་ལ་ཡང་ཕལ་ཆེར་ད་དེ་བྱས་ཤག་རབ་ཏུ་བྱུང་བསྙེན་པར་རྫོགས་པ་བྱས་ནས། རབ་བྱུང་དང་བསྙེན་རྫོགས་དུས་གཅིག་ཏུ་སྒྲུབ་གནང་བའི་བཟོ་ཞིག་ཡིན་ས་རེད། རབ་བྱུང་དང་བསྙེན་རྫོགས་སྒྲུབ་བྱས་ནས་ཨ་ནི་ད་དེ་ག་རེ་ཟེར་ད་ཐ་མ་ཐ་མ་ཆོ་ག་དེ་ལན་གསུམ་གསུང་དགོས་རེད་པ། ལན་དང་པོ་དེའི་སྐབས་ལ་ཡང་ཕལ་ཆེར་ཕྱིར་མི་འོང་བའི་འབྲས་བུ་ཐོབ་པ་མེད་འགྲོ། ཨ་ནི་ལན་གསུམ་པ་དེ་བྱས་པའི་སྐབས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་བྱས། དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་ད་དེའི་སྐབས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་དུས་ཙང་ནས། ད་དེ་གོ་འཕང་ཐོབ་ཡག་དང་ད་ནང་བཞིན་གྱི་རབ་ཏུ་བྱུང་ཡག་བྱུང་ས་དང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ས་དེ་ཐོབ་ཡག་གི་ད་ས་ཆ་དང་དུས་ཚོད་འདྲ་པོ་དེ་ག་འདྲ་ཅིག་རེད་ཟེར་ན། ཐོབ་ས་དེ་ཨ་ནི་ཆུ་བོ་གངྒཱའི་དབུས་ལ་ཐོབ་པ་བྱས། ད་ནང་བཞིན་དུས་ཚོད་དེ་ཉི་མའི་གུང་ལ་ཡ་རབ་ཏུ་བྱུང་བ་ཡིན་དུས་ཙང་ནས་ཨ་ནི་ཁ་ཤས་ལ་ཆུ་དབུས་པ་ཟེར་ཡག་འདྲ་པོ་དང་ཁ་ཤས་ལ་ཉི་མ་གུང་པ་ཟེར་ཡག་འདྲ་པོ་ད་དེ་འདྲའི་གི་མཚན་ཐོགས་པ་རེད། ད་དེ་ཚོ་ཚང་མ་ལོ་རབ་ཏུ་བྱུང་། རབ་ཏུ་བྱུང་བ་ཙམ་དུ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ཐོབ། དེ་འདྲ་བྱས་པ་ཡིན་དུས་ཙང་ཨ་ནི་ཁོ་ཚོས་ཀྱི་ཀུན་དགའ་བོའི་གི་ཞབས་ལ་ཡ་ཕྱག་འཚལ་བྱས་ནས་ད་བས། སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ལ་ཡ་ཀུན་ཏུ་རྒྱུ་རབ་བཟང་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སློབ་མ་རབ་ཏུ་བྱུང་བའི་ཐ་མ་འདྲ་པོ་དེ་ཀུན་ཏུ་རྒྱུ་རབ་བཟང་ཟེར་ཡ་དེ་ཡིན་པ་རེད། ད་ཀུན་ཏུ་རྒྱུ་རབ་བཟང་ཟེར་ཡ་དེ་ནི་སངས་རྒྱས་དགོངས་པ་མ་རྫོགས་གོང་ལ་ཡ། ཨ་ནི་ཁོ་རང་རབ་ཏུ་བྱུང་བའི་ཐ་མ་འདྲ་པོ་དེ་ཁོ་ཡིན་པ་བྱས། ད་ནང་བཞིན་ད་ཁོ་རང་གི་སངས་རྒྱས་དགོངས་པ་མྱ་ངན་ལས་མ་འདས་པའི་གོང་ལ་ཡ་ཁོ་རང་དགོངས་པ་མྱ་ངན་ལས་འདས་ཀྱི་ཡིན་བྱས་བྱས། ད་གང་ལྟར་སངས་རྒྱས་དགོངས་པ་མ་རྫོགས་གོང་ཁོ་རང་དགོངས་པ་རྫོགས་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ནས་ཨ་ནི། ད་ང་ཚོ་ཡིན་ན་ཡང་ཨ་ནི་མཁན་པོ་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་ད་ཀུན་དགའ་བོ་ཁྱེད་ད་མྱ་ངན་ལས་འདའ་དེ་ང་ཚོས་ལྟ་ཕོད་ཀྱི་མི་འདུག་མྱ་ངན་ལས་འདའ་ས་དེ་ང་ཚོས་ལྟ་ཕོད་ཀྱི་མི་འདུག་བྱས་ཙང་ཁྱེད་རང་མྱ་ངན་ལས་མ་འདས་པའི་གོང་ལ་ཡང་ང་ཚོ་སྔོན་ལ་ཡང་ད་མྱ་ངན་ལས་འདའ་གི་ཡིན་ཟེར་ན་འདྲ། ད་དོན་དག་རྡོག་རྡོག་ཁྱེད་རང་དགོངས་པ་མ་རྫོགས་པའི་གོང་ལ་ང་ཚོ་སྔོན་ལ་ཡང་ད་ཤི་འགྲོ་གི་ཡིན་ཟེར་བཟོ་འདྲ་ཅིག་ད་དེ་འདྲ་ཅིག་རེད་འདུག་ད་དེ་ལ་ཡང་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། བཅོམ་ལྡན་འདས་ཀྱིས་ཨ་ནི་འོད་སྲུང་ཆེན་པོ་ལ་ཡང་བསྟན་པ་གཏད་ནས་མྱ་ངན་ལས་འདས་པ་རེད། འོད་སྲུང་ཆེན་པོས་བསྟན་པ་དེ་ང་ལ་སྤྲད་པ་རེད། བསྟན་པ་དེ་ང་ལ་གཏད་པ་རེད། ད་ང་ད་མགྱོགས་པོ་ མྱ་ངན་ལས་འདའ་འགྲོ་གི་ཡོད་རེད། བྱས་ཙང་བསྟན་པ་འདི་ཁྱོད་རང་གིས་སྐྱོང་དགོས་རེད། ལྷག་པར་དུ་མ་འོངས་པ་ལ་ཡ་ཁ་ཆེའི་ཡུལ་ལ་ཡ་བསྟན་པ། ད་ཁ་ཆེ་ལུང་བསྟན་གནང་། འདིའི་སྐབས་ལ་ཁ་ཆེའི་ཡུལ་ཟེར་ཀ་ཤི་མིར་དེ་ལུང་བསྟན་གནང་། ག་རེ་ཟེར་རེད་ཟེར་ན། བཅོམ་ལྡན་འདས་ཀྱིས་སྔོན་མ་ཁ་ཆེའི་གི་ལུང་པ་དེ་གནས་མལ་ལ་སོགས་པའི་གི་མཐུན་རྐྱེན་འབྱོར་སླ་བ་ཡིན་དུས་ཙང་ནས། བསམ་གཏན་དང་མཐུན་པའི་ཕྱོགས་ཡིན་ཞེས་བྱས་ལུང་བསྟན་གནང་ཡོད་རེད། ཁ་ཆེའི་ལུང་པ་དེ་ལ་ཅིག་ཟས་གོས་གནས་མལ་དེ་ཚོ་འབྱོར་ཡག་ཟེར་བ་རག་ཡག་དེ་ལས་སླ་པོ་ཡིན་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ད་ཅིག་བསམ་གཏན་བསྒོམས་ནས་བསྡད་མཁན་དེ་ཚོ། ཅིག་བསམ་གཏན་བསྒོམས་ནས་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་འདི་ཁ་ཆེའི་ཡུལ་དེ་ཨ་ནི་མཆོག་ཏུ་གྱུར་པ་རེད་ཅེས་ལུང་བསྟན་གནང་ཡོད་རེད། ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ཨ་ནི་མ་འོངས་པ་ལ་ཡ་ང་མྱ་ངན་ལས་འདས་ནས་ལོ་100་ལོན་པའི་སྐབས་ལ་ཡ་ཨ་ནི་དགེ་སློང་ཉི་མ་གུང་པ་ཟེར་ཅིག་ཡོང་གི་རེད། དེའི་གིས་ཨ་ནི་ཁ་ཆེའི་གི་ཡུལ་ལ་ཡ་བསྟན་པ་རྒྱས་པ་བྱེད་ཀྱི་རེད་ཅེས་ལུང་བསྟན་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཁྱེད་རང་ཚོས་ཀྱིས་ཁ་ཆེའི་གི་ཡུལ་ལ་ཡ་བསྟན་པ་རྒྱས་པ་བྱེད་དགོས་རེད་ད་ཅེས་བྱས། གང་ལྟར་དེ་འདྲའི་ལུང་བསྟན་གནང་བ་རེད། དེ་རིང་དུ་དགྲ་བཅོམ་པ་ཉི་མ་གུང་པ་ཟེར་ཡ་དེ་ཕལ་ཆེར་སྐབས་དེ་དུས་ཀྱི་ད་གང་ལྟར་དྲང་སྲོང་དང་སློབ་མ་500། དྲང་སྲོང་དང་སློབ་མ་500་ཟེར་འབྱོར་པ་དེ་རབ་ཏུ་བྱུང་བའི་དེའི་ནང་ལོགས་ནས་ད་དེའི་ནང་ལས་ནང་གི་གཅིག་ཡིན་པ་འདྲ། ཉི་མ་གུང་པ་ཟེར་ཡ་དེ། ད་དེ་འདྲས་བྱས་བྱས་གང་ལྟར་ཀུན་དགའ་བོ་འདུག་བཀའ་གནང་། བཀའ་གནང་པ་ནང་བཞིན་བྱས་ནས་ནི། ད་ད་དྲང་སྲོང་དང་འཁོར་500་དེ་ཚོའི་གི་ཨ་ནི་ཁས་ལེན་རུ་ཞུས་ཤག་ད་དང་པོ་བྱས་པས་ན་ཁོ་ཚོ་ད་ཁྱེད་དགོངས་པ་མ་རྫོགས་གོང་ལ་ད་ང་ཚོ་ཁྱེད་དགོངས་པ་རྫོགས་ཡ་ད་ང་ཚོ་གི་མཐོང་འདོད་མི་འདུག་དེ་འདྲ་ཡིན་དུས་ཙང་ནི་ཁྱེད་དགོངས་པ་མ་རྫོགས་གོང་ལ་ང་ཚོ་ད་མྱ་ངན་ལས་འདའ་གི་ཡིན་བྱས་བྱས་འདུག་ཞུས། ད་ཀུན་དགའ་བོ་གིས་དེ་འདྲ་བྱས་འགྲིག་གི་མ་རེད། ཨ་ནི་ཁ་ཆེའི་གི་ཡུལ་ལ་ཡ་ཨ་ནི་བསྟན་པ་རྒྱས་ཡག་གི་ད་དེ་འདྲའི་གི་སངས་རྒྱས་ལུང་བསྟན་གནང་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཁ་ཆེའི་ཡུལ་ལ་ཡ་བསྟན་པ་རྒྱས་པ་བྱེད་དགོས་རེད་ཟེར་བྱས་ད་དེ་འདྲ་གསུངས་འདུག་བ། ད་ཕལ་ཆེར་འདི་ཐམས་ཅད་ཡོད་པར་སྨྲ་བ་དང་འབྲེལ་བ་ཅིག་ཡོད་ས་རེད། ག་རེ་ཟེར་ན། ཐམས་ཅད་ཡོད་པར་སྨྲ་བའི་གི་ད་སྡེ་པའི་གི་བསྟན་པ་དར་ས་གཙོ་བོ་འདྲ་བོ་དེ་ཁ་ཆེའི་ཡུལ་རེད་འདུག་བ། དེ་རིང་དུས་སྐབས་འདི་ལ་ཡ་ཅིག་ཁ་ཆེའི་ཡུལ་དང་འབྲེལ་བའི་གི་ད་དེ་འདྲའི་གི་ལུང་བསྟན་ཡོང་ཡ་དེ། ཨ་ནི་ཕལ་ཆེར་ཐམས་ཅད་ཡོད་པར་སྨྲ་བའི་གི་གཞུང་ཡིན་དུས་ཙང་དེ་དང་འབྲེལ་བ་རུ་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད་བསམ་ས་རེད། ལགས་སོ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་བར་གསེང་བཞག་པ་ཡིན་ན། ལགས་སོ། ད་དེ་ནས། ཨ་ནི་ད་ཀུན་དགའ་བོས་ཀྱིས་ཉི་མ་གུང་པ་ལ་སོགས་པ་ལུང་བསྟན་ཚར་བའི་རྗེས་ལ་ཡང་ཨ་ནི། ཆོ་འཕྲུལ་རྣམ་པ་སྣ་ཚོགས་པ་བསྟན་ནས་ནི་མེ་ལ་ཆུ་གཏོར་བ་བཞིན་དུ་མྱ་ངན་ལས་འདས་ནས། ཨ་ནི་སྐུ་ལུས་སྐུ་གདུང་གི་ཕྱེད་ཀ་དེ་ཡན་པ་ཅན་ཐོབ། ཨ་ནི་སྐུ་གདུང་གི་ཕྱེད་ཀ་དེ་རྒྱལ་པོ་མ་སྐྱེས་དགྲར་ཐོབ་པ་དེ་འདྲ་རེད། ཨ་ནི་ལི་ཙ་བི་འདི་ཚོས་ཀྱིས་ཨ་ནི་ཡན་པ་ཅན་ལ་ཡང་མཆོད་རྟེན་བརྩིགས་ནས་ད་སྐུ་གདུང་དེའི་ནང་ལ་བཞག་བྱས་ཨ་ནི་མཆོད་རྟེན་བརྩིགས་ནས་འདུག་བྱས་པ་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲས་ཀྱང་གྲོང་ཁྱེར་སྐྱ་ནར་གྱི་བུར། སྐབས་དེར་གྲོང་ཁྱེར་སྐྱ་ནར་གྱི་བུར་མཆོད་རྟེན་བརྩིགས་ནས། ད་དེའི་སྐབས་ལ་ད་སྐྱ་ནར་གྱི་བུ་ལ་ད་ག་རེ་ཞུ་རེད། ཁ་སང་བཤད་པ་ནང་བཞིན་བྱས་ན། གྲོང་ཁྱེར་སྐྱ་ནར་གྱི་བུ་ལ་ཡང་སྤོ་ཡག་དེ་རྒྱལ་པོ་མ་སྐྱེས་དགྲས་ཀྱི་ཁོ་རང་གི་སྲས་ཀྱི་རིང་ལ་ཡ། ཨ་ནི་རྒྱལ་ས་དེ་གྲོང་ཁྱེར་སྐྱ་ནར་གྱི་བུ། སྐྱ་ནར་གྱི་བུ་ཟེར་ན། པ་ཏ་ལི་པུ་ཏྲ་ཟེར་ཡ་དེ་ལ་སྤོས་པ་རེད་ཟེར་དེ་གསུང་གི་ཡོད་རེད་པ། གང་ལྟར་སྐྱ་ནར་གྱི་བུ་ལ་ཡ་མཆོད་རྟེན་བརྩིགས་པ་རེད་ཟེར་དེ་འདྲ་གསུངས་ཤག་ད་དེ་གཙོ་བོ་ད་ང་ཚོའི་བྱང་རྒྱུད་ནང་བསྟན་དང་ད་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་གསུང་རབ་ནང་ལོགས་ལ་ཡང་འཁོད་བསྡད་པའི་གི་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་སྐོར་དེ་དེ་ཡིན་པ་རེད། ད་དེ་ནས་གཤམ་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་ད་བཤད་ཚུལ་དེ་ཅིག་ཞུས་པ་ཡིན་ན་བསམ་ཞུས་ན་བསམ་དྲན་སོང་། ད་དེ་ཡང་ལྷོ་རྒྱུད་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པའི་སྐོར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ད་ལྟ་བསྟན་བཅོས་ཀྱི་གྲས་སུ་གཏོགས་པ། ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པའམ་དོན་གྱི་གཏམ་ཟེར་ཡ་ཅིག་ད་དེ་འདྲ་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ཡ་དེ་ནི་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་ཡིན་པ་རེད། ད་དེའི་ནང་ལོགས་ལ་དང་པོ་དེ་ལ་ཡ་ད་ལྟ་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པ་ཟེར་ཡ་དེའི་མགོ་དེ་ལ་ཡ་ ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་ག་འདྲས་གསུངས་འདུག་ཟེར་ན། དེ་ལ་ཡང་པཱ་ལི་གི་དེ་ལ་ལུང་གཅིག་དྲངས་བྱས། དང་པོ་ལུང་གཅིག་དྲངས་བྱས། ལུང་ག་རེ་དྲངས་ཡོད་རེད་ཟེར་ན། པཱ་ལི་གི་སྐྱེས་པ་རབས་ཀྱི་ལུང་གི་ནང་ལོགས་ནས། ད་པཱ་ལི་གི་སྐྱེས་རབས་ཀྱི་ནང་ལོགས་ལ་ཡ་སྐྱེས་རབས་547གསུངས་འདུག་བ། སངས་རྒྱས་ཀྱི་སྐྱེས་རབས་547གསུངས་ཡོད་པ་ཡིན་པ་རེད། དེའི་ནང་ལོགས་ནས་སྐྱེས་རབས་166པ་དེ་ལ་ཉེ་བའི་ཁྱིམ་གྱི་སྐྱེས་རབས་འདྲ་པོ་ཞིག་གསུངས་འདུག་བ། ཉེ་བའི་ཁྱིམ་གྱི་སྐྱེས་རབས་ཨུ་པ་སེ་ལ། ཨུ་པ་སེ་ལ། ཨུ་པ་ས་ལ། ཨུ་པ་ས་ལ་ཟེར་ཡ་དེ་སྐྱེས་རབས་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་པ་རེད། ད་བོད་སྐད་ནང་བསྒྱུར་བ་ཡིན་ན་ཉེ་བའི་ཁྱིམ་གྱི་སྐྱེས་རབས་ཟེར་ཡ་རབས་ཅིག་དེ་འདྲ་ཆགས་ཡོད་པ་རེད། དེའི་ནང་ལོགས་ལ་ཚིག་འདི་འདྲ་ཅིག་གསུངས་ཡོད་རེད། 14000 ཉེ་བའི་ཁྱིམ་ནི་གནས་འདིར་བསྲེག་པར་འགྱུར། གང་ལ་སྐྱེ་བོ་ཤི་བ་མེད་པའི་གནས་ནི་འགར་ཡང་མེད་ཟེར་བྱས། ད་ལྟ་ལྡོག་སྟེ། ས་ཕྱོགས་གང་ལ་ཡང་མི་ཤི་མྱོང་མེད་ཀྱོག་གི་ཨ་ནི་ས་ཆ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། བྱས་བྱས་ད་ག་འདྲ་དེ་འདྲ་ཞིག་གི་ཚིག་ཅིག་ལུང་དྲངས་ནས། ཨ་ནི་དེ་ལ་ཡང་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ཤི་ནས་ད་ང་རང་ཤི་ཚར་བའི་རྗེས་ལ་ཡང་བསྐལ་པ་སྔ་མ་ཅིག་ཕུང་པོ་ས་འོག་ཏུ་སྦས་ཡ་རེད་པ། དེ་འདྲའི་གི་ལུགས་སྲོལ་ཡོད་རེད་པ། ད་ཕུང་པོ་ས་འོག་ཏུ་སྦས་པ་རྣམས་ཀྱི་ནང་ན་སྔོན་ཆད། ད་དཔེར་ན་ས་ཡི་ཕྱོགས་གཅིག་ལ་ཡ། ས་ཕྱོགས་གཅིག་ལ་ཡ་ཨ་ནི་མི་སུ་ཡང་ཤི་མྱོང་མེད་པ། དེ་འདྲས་ཀྱི་ས་ཕྱོགས་ཅིག་ཡོད་རེད་པས་ལབ་ཡིན་ན། ཨ་ནི་ཡོད་མ་རེད། ཡིན་ན་ཡང་། གནས་བརྟན་ཀུན་དགའ་བོ་དེ་དམིགས་བསལ་རེད། ག་རེ་རེད་ཟེར་ན། གནས་བརྟན་ཀུན་དགའ་བོ་དེ་སྔོན་ཆད་སྐྱེ་བོ་སུ་ཡང་མ་ཤི་བའི་གི་ས་ཕྱོགས་ལ་ཡང་ཨ་ནི་མྱ་ངན་ལས་འདས་པ་རེད་གསུངས་ཡོད་པ་རེད། ད་འོ་ན་དེ་ནི་ཀུན་དགའ་བོ་དེ་ཨ་ནི་མི་སུ་ཅིག་ཤི་མྱོང་མེད་ཀྱོག་གི་ད་མི་ས་ཆ་ཅིག་ལ་ཡ་ཨ་ནི་དགོངས་པ་རྫོགས་པ་རེད་ལབ་དུས་ཙང་ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། དེ་ཡང་འདི་སྐད་ཅེས་ཐོས་ཏེ། ད་ལྟ་གནས་བརྟན་སྡེ་པའི་གི་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐབས་ལ་ཡ་ཨ་ནི་ཕལ་ཆེར་དགུང་ལོ་120ཙམ་རེད་ཅེས་གསུངས་འདུག་པ། དགུང་ལོ་120ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཚེ་ཚད་བརྟག་པ་བྱས་པ་རེད། ཁོང་གི་སྐུ་ཚེ་ཚད་དེ་ད་ག་ཚད་བཞུགས་ས་རེད་བརྟག་པ་གནང་རེད། ད་ང་རང་ཚོ་བོད་ལ་ཡ་བསྐལ་པ་སྔ་མོ་ཅིག་ཚེ་ཚད་གནང་རོགས་གྱིས་ཟེར་ཡ་དེ་འདྲ་ཡོད་རེད་པ། བླ་མ་དེ་འདྲ་ལ་ཡ། ཚེ་ཚད་ཞུ་མཁན་དེ་འདྲ་ཡོད་རེད། ལུགས་སྲོལ་ཅིག་ཡོད་རེད། ང་ག་ཚད་ཙམ་བསྡད་ས་རེད། ཨ་ནི་ཅིག་ཚེ་ཚད་ཅིག་གནང་རོགས་གྱིས་ཟེར་བྱས་བྱས། དེ་འདྲས་ཞུ་མཁན་དེ་འདྲ་ཡོད་རེད། འོ་ད་དེའི་བཟོ་འདྲ་བྱས་བྱས། གང་ལྟར་ཀུན་དགའ་བོ་དེ་ད་དགུང་ལོ་120ལ་ཕེབས་ཚར་བའི་རྗེས་ལ་གཞི་ནས་ཅིག་ཚེ་ཚད་རུ་བརྟག་པ་གནང་འདུག་པ། ཚེ་ཚད་བརྟག་པ་གནང་ཡོང་དུས་ཙང་ནས་ཨ་ནི། ད་སྐུ་མྱ་ངན་ལས་འདའ་གི་ཡོད་པ་དེ་མཁྱེན་བྱས་ནས། དེ་ནས། ད་ང་ཞག་པོ་བདུན་གྱི་རྗེས་ལ་ཡང་མྱ་ངན་ལས་འདའ་གི་ཡིན་བྱས་བྱས། དྲིལ་བསྒྲགས་པ་རེད། དྲིལ་བསྒྲགས་པ་ཟེར་ད་དཔེ་ཡོངས་གྲགས་པའི་གསལ་བསྒྲགས་གནང་བ་རེད། མི་ཚང་མ་ལ་དཔེ་པབ་ལིག་ཟེར་བ་རེད། མི་ཚང་མར་མི་མང་ལ་ཁྱབ་བསྒྲགས་གནང་། ད་ང་ཞག་པོ་བདུན་གྱི་རྗེས་ལ་མྱ་ངན་ལས་འདའ་གི་ཡིན་ཞེས་བྱས་དུ་ཁྱབ་བསྒྲགས་གནང་བ་རེད། ད་དེ་ཁྱབ་བསྒྲགས་གནང་བ་དེ་ཆུ་ཀླུང་རོ་ཧི་དེ། རོ་ཧི་ནི་ཟེར་དེ། རོ་ཧི་ནི་ཟེར་གི་ཆུ་ཅིག་ཡོད་རེད། ཆུ་དེ་གི་ཨ་ནི། ག་རེ་ཟེར། ཆུ་ཕ་རོལ་དེ་ལ་ཡོད་བསྡད་མཁན་དེ་དང་ཆུ་ཚུར་རོལ་དེ་ལ་ཡོད་བསྡད་མཁན་གྱི་མི་དེ་ཚོའི་གི་ཨ་ནི་གནས་ཚུལ་དེ་ཐོས་པ་རེད། གནས་ཚུལ་དེ་ཐོས་ཡོང་དུས་ཙང་ནས་ཨ་ནི་ཆུ་ཕ་རོལ་ལ་ཡོད་བསྡད་པ་དེ་ཚོའི་གི་དང་པོ་སྔོན་ལ་ཆུ་ཚུར་རོལ་ལ་ཡོད་བསྡད་པ་དེ་ཚོས་ག་རེ་དྲན་པ་རེད་ཟེར་ན། ད་ཁོ་ཚོས་ག་རེ་ལབ་པ་རེད་ཟེར་ན། ད་ང་ཚོའི་གི་གནས་བརྟན་ཀུན་དགའ་བོ་ལ་བསྙེན་བཀུར་མང་པོ་བྱས་པ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་ཁོང་མྱ་ངན་ལས་འདའ་ས་དེ་ང་ཚོ་ཡོད་སའི་གི་ས་ཕྱོགས་འདི་ལ་མྱ་ངན་ལས་འདའ་གི་རེད་བྱས་བྱས་ཨ་ནི་དེ་འདྲའི་སྐད་ཆ་གླེང་སློང་བྱས་པ་རེད། ད་ཆུ་ཕ་རོལ་ལ་ཡོད་བསྡད་མཁན་གྱི་མི་དེ་ཚོས་ཀྱི་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོའི་གི་གནས་བརྟན་ཀུན་དགའ་བོ་ལ་དཔེ་བསྙེན་བཀུར་ཞུས་བྱས། ད་ང་ཚོས་དཔེ་མི་སྲིད་པའི་ད་ཕྱག་རོགས་མང་པོ་ཞེ་དྲག་ཞུས་པ་ཡིན། དེ་འདྲ་ཡིན་དུས་ཙང་ན་ཁོང་ཏན་ཏན་ང་ཚོ་ཡོད་སའི་གི་ས་ཕྱོགས་འདི་ལ་མྱ་ངན་ལས་འདའ་འགྲོ་གི་རེད་བྱས་བྱས་ད་དེ་འདྲའི་སྐད་ཆ་གླེང་སློང་བྱས་པ་རེད། ད་དེའི་གི་གནས་ཚུལ་དེ་ད་ཆུ་ཕ་རོལ་ལ་ཡོད་བསྡད་མཁན་དང་ཆུ་ཚུ་རོལ་ལ་ཡོད་བསྡད་མཁན་དེ་ཚོས་རང་རང་སོ་སོའི་གི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་གནས་བརྟན་ཀུན་དགའ་བོས་ཐོས་པ་རེད། དེ་ཐོས་ནས་ནི་ཁོང་དགོངས་པ་ག་རེ་བཞེས་པ་རེད་ཟེར་ན། ད་ཆུ་ཕ་རོལ་ལ་ཡོད་མཁན་དང་ཚུ་རོལ་ལ་ཡོད་མཁན་གྱི་ མི་ཚང་མས་ཀྱིས་ང་ལ་ཡ་དཔེ་བསྙེན་བཀུར་བྱས་རོགས་པ་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ཁོ་ཚོས་ང་ལ་ཡ་དཔེ་བསྙེན་བཀུར་བྱས་མ་བྱུང་རོགས་པ་བྱས་མ་བྱུང་ཟེར་བྱས་ལབ་ཐུབ་ཀྱི་མ་རེད། ད་གལ་སྲིད་ང་ཆུ་ཚུར་ལ་ཡ་མྱ་ངན་ལས་འདས་པ་ཡིན་ན། ཨ་ནི་ཆུ་ཕར་ལ་ཡོད་མཁན་གྱི་མི་དེ་ཚོ་ལ་ཡ་རིང་བསྲེལ་རག་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཆུ་ཕར་ལ་ཡོད་མཁན་གྱི་མི་དེ་ཚོས་རིང་བསྲེལ་རག་ཡག་གི་ཆེད་དུ་ཆུ་ཚུར་ལ་ཡོད་བསྡད་མཁན་དེ་ཚོ་དང་མཉམ་དུ་དཔེ་ག་རེ་འཁྲུག་པ་བརྒྱབ། དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་གལ་སྲིད་ང་ཆུ་ཕར་དེ་ལ་ཡ་མྱ་ངན་ལས་འདས་པ་ཡིན་ན་ཡང་ཆུ་ཚུར་ལ་ཡོད་མཁན་དེ་ཚོས་ཀྱི་ཕར་ཕྱོགས་ཆུ་ཕར་ལ་ཡོད་མཁན་དེ་ཚོ་དང་མཉམ་དུ་ཨ་ནི་འཁྲུག་པ་རྒྱག་གི་ཉེན་ཁ་ཡོད་རེད། ད་གལ་སྲིད་འཁྲུག་པ་བརྒྱབ་སོང་ན་ནི་ད་འཁྲུག་པ་རྒྱག་གི་རྒྱུ་རྐྱེན་འདྲ་པོ་དེ་ཐུག་ས་འདྲ་པོ་དེ་ང་རང་གཅིག་པོ་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོ་ཚོ་བདེ་བར་གནས་པའི་ཐབས་ཤེས་ཟེར་ན་འདྲ་འདུག་རྩོད་པ་མི་ཡོང་བའི་གི་ཐབས་ཤེས་དེ་ཡང་ང་རང་ཁོ་ནས་བྱེད་དགོས་འདུག་དགོངས་བྱས། ད་ཁོང་གིས་བཀའ་སློབ་ག་རེ་གནང་པ་རེད་ཟེར་ན། ད་ཆུ་ཕར་ཚུར་ལ་ཡོད་མཁན་གྱི་མི་དེ་ཚོས་ང་ལ་ཡ་དཔེ་བསྙེན་བཀུར་བྱས་རོགས་པ་བྱས་པ་ཙམ་དུ་མ་ཟད་པའི་ཆུ་ཕར་ལ་ཡོད་མཁན་དེ་ཚོས་ང་ལ་ནམ་རྒྱུན་ཅིག་བསྙེན་བཀུར་བྱས་རོགས་པ་མང་པོ་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་བསྙེན་བཀུར་མ་ཞུས་པ་དང་ཞབས་ཕྱི་མ་ཞུས་པ་རོགས་པ་མ་བྱས་པ་སུ་ཡང་ཡོད་མ་རེད། ཚང་མ་ལོ་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ཆུ་ཕ་རི་ལ་ཡོད་མཁན་ཆུ་ཚུ་རི་ལ་ཡོད་མཁན་དེ་ཚོ་ད་ཁྱེད་རང་ཚོ་ཆུ་ཚུ་རི་ལ་ཡ་སྒུག་ནས་སྡོད་སྡོད། ཨ་ནི་ཆུ་ཕ་རི་ལ་ཡོད་མཁན་དེ་ཚོ་ཁྱེད་རང་ཚོ་ཆུ་ཕ་རི་དེ་ལ་དེ་བས་སྒུག་ནས་སྡོད་སྡོད། ཁྱེད་རང་ཚོ་ཚང་མ་ལ་འཛོམས་བྱས་ཕ་གིར་སྒུག་ནས་སྡོད་སྡོད་གསུངས་འདུག་ག་དེ་ནས་ཞག་པོ་བདུན་གྱི་རྗེས་ལ་ཡ་ཨ་ནི་ཀུན་དགའ་བོ་དེ་ད་ཆུ་ཀླུང་རོ་ཧི་ནི་ཟེར་རེད། རོ་ཧི་ནི་ཟེར་གི་ཆུ་དེ་གི་དབུས་ལ་ཡ་ཕེབས་བྱས། ཨ་ནི་ཆུ་དེ་གི་དབུས་ལ་ཕེབས་དུས་ཙང་ནས་ཁོང་གི་རྫུ་འཕྲུལ་བསྟན་བྱས། ནམ་མཁའ་ལ་ཡ་བར་སྣང་ལ་ཤིང་ཏ་ལ་བདུན་ཙམ། ཤིང་ཏ་ལ་ཟེར་ཏེ་ཤིང་ཆེན་པོ་ཅིག་རེད་འདུག་བ། ཤིང་ཏ་ལ་དཔེ་བདུན་འདུག་པ་བརྩེགས་པ་ཡིན་ན། ད་དེའི་གི་མཐོ་ཚད་ཙམ་ཅིག་གི་བར་སྣང་ལ་ཡ་གནམ་ལ་ཡ་འཕགས་བྱས། ཨ་ནི་ནམ་མཁའ་ལ་བར་སྣང་ལ་ཡ་སྐྱིལ་མོ་ཀྲུང་བཅས་ནས་བཞུགས་ནས། ཨ་ནི་དེར་འདུས་པ་ཐམས་ཅད་ལོ་ལ་ཡ་ཆོས་གསུངས་པ་རེད། ཨ་ནི་ཆོས་གསུངས་ཚར་བའི་རྗེས་ལ་ཡ། དེ་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ད་ངའི་གི་སྐུ་གདུང་འདི་ཆ་གཉིས་སུ་གྱུར་ནས། ཨ་ནི་ཕྱེད་ཀ་དེ་ཆུ་བོའི་གི་ཆུ་ཚུ་རི་དེ་ལ་ཡང་ལྷུང་བར་གྱུར་ཅིག་ཕྱེད་ཀ་དེ་ཆུ་ཕ་རི་དེ་ལ་ལྷུང་བར་གྱུར་ཅིག་ཅེས་བྱས། དེ་འདྲས་པའི་བདེན་ཚིག་བརྗོད་ནས། ཨ་ནི་ད་ག་རང་ལ་ཡང་ཨ་ནི་པའི་སྐྱིལ་མོ་ཀྲུང་བཅས་ནས་བཞུགས་ནས། ཨ་ནི་ཟད་པ་མེད་པའི་ཏིང་ངེ་འཛིན་ཟེར། ཏིང་ངེ་འཛིན་གྱི་སྒོ་ང་ཡོད་རེད་པ། ཟད་པ་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས། ཨ་ནི་དེ་མ་ཐག་ཏུ་སྐུ་ལུས་ཁོ་རང་གི་ཐོག་ནས་མི་གཞན་དག་གིས་མེ་སྤར་ཡག་སྤར་མཁན་མེད་པ་བྱས། ཁོ་རང་གི་སྐུ་ལུས་ཁོ་རང་ནས་མེ་འབར་བྱས། ཨ་ནི་སྐུ་གདུང་དཔེ་བསྲེགས་པ་རེད། རང་བྱུང་གི་མེ་འབར་ནས་སྐུ་གདུང་བསྲེགས་པ་རེད། སྐུ་གདུང་བསྲེགས་ཚར་བའི་རྗེས་ལ་ཡ་ཨ་ནི་རིང་བསྲེལ་དེ་ཨ་ནི་དུམ་བུ་གཉིས་ལ་ཡ་གྱུར་ནས། དུམ་བུ་གཅིག་དེ་ཆུ་ཕ་རི་དེ་ལ་ལྷུང་བ་རེད། དུམ་བུ་གཅིག་དེ་ཆུ་ཚུ་རི་དེ་ལ་ལྷུང་བ་རེད། ད་ཀུན་དགའ་བོ་སྐུ་མྱ་ངན་ལས་འདས། དེ་འདྲའི་ད་སྐུ་གདུང་དེ་ཡང་དཔེ་རང་བྱུང་གི་མེ་གིས་བསྲེགས། ད་ནང་བཞིན་གྱི་ད་རིང་བསྲེལ་དེ་དཔེ་ད་ཆུ་ཕ་རི་དང་ཚུ་རི་གཉིས་ཀ་ལོ་རག་པ་རེད་པ། དེ་རག་ད་དེའི་གི་གནས་ཚུལ་དེ་མཐོང་ཡོང་དུས་མི་ཚང་མ་ལོ་སེམས་པ་སྐྱོ་པོ་ཞེ་པོ་བྱུང་བྱས་པས། མྱ་ངན་དང་དཔེ་ངུ་འབོད་ཀྱིས་དཔེ་ཕལ་ཆེར་ད་གནམ་ས་གཞི་བཀས་འགྲོ་ས་རེད་བསམ་བསམ་རོ། ས་ཆེན་པོ་དེ་དཔེ་དེ་གས་སོང་བསམ་བསམ་རོ། དེ་འདྲའི་གི་དཔེ་ངུ་འབོད་ཀྱི་སྒྲ་ཆེན་པོ་གྲགས་ནས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སྐབས་ལ་ཡང་འདི་འདྲའི་གི་དཔེ་ངུ་མཁན་འདི་འདྲའི་ཞེ་དྲག་མ་བྱུང་རེད་ཟེར་བས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གི་ངུ་མོའི་སྒྲ་ལས་ཀྱང་ཆེས་ཆེར་ཉམ་ཐག་པ་ཟེར་བ་རེད། དེ་ལས་ཀྱང་དཔེ་སྐྱོ་ཉམས་ཆེ་བ། དེ་ལས་ཀྱང་དཔེ་ཉམ་ཐག་པའི་གི་ད་གང་ལྟར་དེ་འདྲའི་གི་དཔེ་ངུ་འབོད་ཀྱི་སྒྲ་ཆེན་པོ་ཅིག་གྲགས་པ་འདུག་ཟེར་རེད། དེ་འདྲ་ཡིན་དུས་ད་དེ་ཡང་ཞག་པོ་གཅིག་ཟེར་བ་ཟླ་བ་གཅིག་ཟེར་བ་རེད་མི་འདུག་ཟླ་བ་བཞི་ཙམ་ཅིག་གི་རིང་ལ་ཡ་ཨ་ནི་མི་དེ་ཚོ་ཚང་མ་ལ་བོད་སྐད་ཅིག་ཕྱོགས་བཞི་མཚམས་བརྒྱད་ལ་དཔེ་ངུ་འབོད་བྱས་ནས་མཆི་མ་འདོན་ནས། ད་ཁོ་ཚོས་ག་རེ་ལབ་དེ་ག་རེ་ལབ་དགོས། ཁ་ནས་ག་རེ་ལབ་དགོས་རེད་ཟེར་ན། གལ་སྲིད་སྟོན་པའི་གི་གཏད་རབས་ཟེར་ན་འདྲ་འདུག་ད་གང་ལྟར་འོད་སྲུང་ཀུན་དགའ་བོ་ལྟ་བུ་སྟོན་པའི་གི་ད་རྒྱལ་ཚབ་བསྟན་པའི་གི་གཏད་རབས་དེ་ཚོ་བཞུགས་ཡོད་པ་ཡིན་ན་སྟོན་པ་བཞུགས་པ་དང་ཁྱད་ཡོད་མ་རེད། ད་ནི་དངོས་གནས་དྲང་གནས་སྟོན་པ་དང་ང་ཚོ་ཁ་བྲལ་སོང་། ད་སྔོན་མ་ཡིན་ན་ཅིག་སངས་རྒྱས་བཞུགས་མེད་པ་ཡིན་ན་དེ་ དེ་འོད་སྲུང་ཆེན་པོ་བཞུགས་ཡོད་ག་ས་ནས་ཀུན་དགའ་བོ་བཞུགས་ཡོད་དུས་ཙང་སངས་རྒྱས་བཞུགས་པ་དང་ཁྱད་མེད་བསམ་བསམ་རོགས་ཅིག་དྲན་བསྡད་ཀྱི་ཡོད། ད་ནི་དངོས་གནས་དྲང་གནས་སངས་རྒྱས་དང་ང་ཚོ་ཁ་བྲལ་སོང་བྱས་བྱས་ད་དེ་འདྲས་ཀྱི་པའི་ངུ་འབོད་བྱས་དེ་འདྲས་བྱས་པ་རེད་བྱས་བྱས་ད་གང་ལྟར་དེ་ད་ག་ས་ལྷོ་རྒྱུད་ནང་བསྟན་གྱི་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པའི་ནང་ལོགས་ལ་ཡང་དེ་འདྲས་གསུངས་ཤག་ད་དེ་ནས་ད་ལྟ་ཐང་ཞོན་ཙང་ཐང་གི་སྡེ་སྣོད་གསུམ་འཛིན་པ་ཞོན་ཙང་དེ་ད་དུས་རབས་བདུན་པའི་ནང་ལོགས་ལ་ཡང་རྒྱ་གར་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཁོང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་རྒྱ་གར་ལ་ཕེབས་པའི་ལམ་ལ་ཡང་མཐོང་ཐོས་ག་རེ་བྱུང་པ་དེ་ག་དེ་ཚང་མ་ལ་ཕར་ཡིག་ཐོག་ལ་ཡང་མར་ཕྱག་བྲིས་གནང་བྱས་ནས་དེ་ལ་ཡང་ད་ཅིག་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡག་ཅིག་དེ་འདྲ་ཅིག་གི་ཕྱག་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ལྗགས་རྩོམ་གནང་ཡོད་རེད་བ། ནམ་རྒྱུན་དེ་ལ་ཡང་ད་ནམ་རྒྱུན་ཐང་སན་ལམ་ཡིག་འདྲ་པོ་ཞིག་ལབ་ཀྱི་ཡོད་རེད་བ། ད་ང་ཚོས་ཐང་སན་ལམ་ཡིག་ཟེར་ཡག་དེ། ད་མཚན་རྒྱས་པར་བྱས་པ་ཡིན་ན་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡག་ཅིག་དེའི་ནང་ལོགས་ལ་ཡང་ཨ་ནི་ཁོང་རྒྱ་གར་ལ་ཕེབས་པའི་སྐབས་ལ་ད་ལྟ་ཀུན་དགའ་བོ་གི་ད་སྐུ་གདུང་ཕྱེད་ཀ་ཕྱེད་ཀ་བྱས་ནས་པའི་ཕྱེད་ཀ་དུམ་བུ་གཉིས་བཏང་བྱས་ནས་བགོ་བཤའ་སྐྱོན་སའི་གི་ས་ཆ་དེ་ལ་ཡང་ཁོང་ཕེབས་གནང་ཤག་དེའི་སྐོར་དེ་ཁོང་ཕྱག་བྲིས་གནང་བཞག་པ་དེ་ངས་ད་ག་སེ་ཕར་ཅིག་ཐེབས་ཆག་རེ་ཅིག་བསྒྱུར་ཞུས་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་ན་བསམ་དྲན་སོང་། ད་ཆེན་པོ་ཐང་གི་དུས་ཀྱི་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་བམ་པོ་བདུན་པ་ཟེར་ཡག་དེ། ད་དེ་ཚིག་ཇི་མ་ཇི་བཞིན་ཀློག་མ་དགོས་ཞེས་དོན་དག་རྡོག་རྡོག་རེ་ཞུས་པ་ཡིན་ན། དཀར་པོའི་གྲོང་གི་གཙུག་ལག་ཁང་ཟེར་གྱི་ད་གཙུག་ལག་ཁང་ཕལ་ཆེར་དཀར་པོའི་གྲོང་ཟེར་ལབ་དགོས་མེད་འགྲོ། ག་ད་དེ་འདྲའི་གི་གཙུག་ལག་ཁང་ཞིག་ཡོད་པ་བྱས། དེའི་གི་ཤར་ལྷོའི་ཕྱོགས་ལ་ཡང་ལེ་བར་30ལྷག་ཕྱིན་པ་ཡིན་ན། ཨ་ནི་ག་རེ་ཐུག་འདུག་ཟེར་ན། ཆུ་བོ་གངྒཱའི་གི་ལྷོ་དང་བྱང་གི་ངོགས་གཉིས་ལ་ཡང་ཆུ་བོ་གངྒཱའི་གི་ལྷོ་གི་དཀར་ཕྱོགས་ཆུ་ངོགས་དེ་དང་བྱང་གི་ཆུ་ངོགས་གཉིས་ལ་ཡང་མཆོད་རྟེན་རེ་རེ་འདུག་བྱང་ལ་མཆོད་རྟེན་གཅིག་ལྷོ་ལ་མཆོད་རྟེན་རེ་རེ་འདུག་དེ་ག་རེ་རེད་འདུག་ཟེར་ན་འཕགས་པ་ཀུན་དགའ་བོའི་གི་སྔོན་མ་དེ་སྐུ་གདུང་གཉིས་དེ་ཨ་ནི་ཡུལ་ཕྱོགས་གཉིས་སུ་བགོས་པའི་གི་གནས་དེ་རེད་ཟེར་ལབ་ཀྱི་འདུག་ད་ཀུན་དགའ་བོ་ཟེར་དེ་ག་རེ་རེད་ཟེར་ན་དེ་བཞིན་གཤེགས་པའི་གི་ཡབ་རྒྱུད་ཀྱི་གཅུང་པོ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡབ་རྒྱལ་པོ་ཟས་གཙང་སྲས་ཀྱི་སྐུ་མཆེད་ཅིག་གི་སྲས་ཆགས་ཏེ་ཡོད་རེད་པ། བྱས་ཙང་སངས་རྒྱས་དང་སྐུ་མཆེད་འགྲོ་གི་རེད། མང་དུ་ཐོས་ཤིང་མི་བརྗེད་པའི་གཟུངས་ཐོབ་པ། ཁོང་ད་མི་བརྗེད་པའི་གཟུངས་ཐོབ་བསྡད་པ། ཤེས་བྱ་ཐམས་ཅད་ལ་མཁྱེན་པ་རྒྱས་པ་དེ་སངས་རྒྱས་མྱ་ངན་ལས་འདས་ནས་འོད་སྲུང་ཆེན་པོའི་རྗེས་སུ་བསྟན་པ་དམ་པའི་ཆོས་སྐྱོང་ཞིང་སློབ་མ་རྣམས་རྗེས་སུ་འཛིན་པར་མཛད་དོ། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་འོད་སྲུང་ཆེན་པོའི་གི་རྗེས་སུ་ཨ་ནི་ད་བསྟན་པ་སྐྱོང་ནས་སློབ་མ་རྣམས་རྗེས་སུ་འཛིན་ནས་བཞུགས་ཏུ་ཡོད་རེད། ད་ཉི་མ་གཅིག་ལ་ཡང་ཁོང་མ་ག་དྷའི་གི་ནགས་ཁྲོད་ཅིག་ལ་ཡང་དུ་སྐུ་འཆམ་གནང་ནས་ཕེབས་པའི་སྐབས་ལ་ཡང་ཨ་ནི་དགེ་ཚུལ་གཅིག་གིས་ཨ་ནི་གསུང་རབ་ཁ་ཏོན་བྱས་པ་གཟིགས་པ་རེད། ད་ཁོའི་གི་གསུང་རབ་ཁ་ཏོན་བྱས་ཡོང་དུས་ཙ་ན་གོ་རིམ་རྦད་དེ་འཁྲུགས། ཚིག་དེ་ཚོ་ཡིན་ན་ཡང་མ་དག་པ་འདོན་པ་དེ་གསན་ནས་ཨ་ནི་ད་ཁོང་གི་ཐུགས་ལ་ཡག་པའི་འདས་པའི་གནས་ཚུལ་མང་པོ་ཞིག་ད་བསྐལ་པ་སྔ་མོ་ཡིན་ན་ཅིག་ག་རེ་ཞུ་དེ་འདྲས་ཀྱི་དཔེ་ཅིག་ག་རེ་ཞུ་ད་སངས་རྒྱས་ཞལ་བཞུགས་པའི་སྐབས་དེ་ཚོ་ལ་ཡག་པའི་འདི་འདྲས་ག་རེ་ཞུ་བསྐལ་པ་བཟང་པོ་དེ་འདྲས་ཡིན་པ། དེ་དུས་འདི་འདྲས་མེད། ད་ད་ལྟ་འདི་འདྲས་རེད་བསམ་བསམ་རོགས་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཨ་ནི་ཐུགས་ལ་བའི་ཚོར་སྣང་རོགས་མང་པོ་ཅིག་བྱུང་བྱས་ཨ་ནི་ག་ལེ་ཨ་ནི་ད་དགེ་ཚུལ་དེའི་སྐུ་མདུན་ལ་ཡང་ཕེབས་བྱས་ཨ་ནི་དེ་ལ་ཡང་སྐྱོན་ཡོ་བསྲང་མཛད་དགོས་དགོངས་པ་རེད། དགོངས་པ་རེད། དེ་ཡིན་ན་ཡང་དགེ་ཚུལ་དེ་བས་ཁྲེལ་དགོད་རེ་བྱས་བྱས་ད་བཙུན་པ། ད་ཁྱོད་རང་རྒན་འཁོགས་ཆགས་ཚར་རེད། དེ་ནས་ཁྱོད་རང་གི་སྐད་ཆ་དེ་ཚོ་གང་བྱུང་མང་བྱུང་བཤད་བསྡད་ཡོད་རེད། ངའི་གི་མཁན་པོ་དེ་མཁས་པའི་ཕུལ་དུ་ཕྱིན་པ། ལང་ཚོ་དར་ལ་བབས་པ་ཅིག་ཆགས་བསྡད་ཡོད། དེ་གིས་ང་ལ་བས་དངོས་སུ་གདམས་ངག་གནང་བཞག་སྐྱོ་ཅིག་ཡིན། ད་ང་རང་དེ་དག་ཁ་ཏོན་འདོན་ཡག་དེ་བས་མཁན་པོ་མཁས་པའི་ཕུལ་དུ་ཕྱིན་པ་ལང་ཚོ་དར་ལ་བབས་པ་དེ་གིས་ང་ལ་བས་དངོས་སུ་བསླབ་བཞག་སྐྱོ་ཅིག་ཡིན། དེ་ནས་འཁྲུལ་པ་འབྱུང་བ་སྲིད་ཀྱི་མ་རེད་བྱས་བྱས་དོ་ཞུས་འདུག་ག་ཨ་ནི་ཀུན་དགའ་བོ་ད་ཅི་གསུང་འདི་གསུང་རུ་མ་བྱུང་བྱས་ཨ་ནི་ཕར་ཕྱི་ལོགས་གྱོན་ཕེབས་བྱས་ཨ་ནི་ཤུགས་རིང་ཏོག་ཙམ་དབུགས་རིང་རུ་འཐེན་གནང་བྱས་རེད་བ། ད་ང་ན་སོ་ད་རྒས་པོ་ཡིན། ན་སོ་ད་རྒས་པ་རེད། དེ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་འཇིག་རྟེན་ན་ཡོད་པའི་ཡུན་རིང་དུ་གནས་ཏེ་དམ་པའི་ཆོས་སྐྱོང་བར་འདོད་ཀྱང་། སེམས་ཅན་རྣམས་སྒྲིབ་པ་སྟུག་པོས་བསྒྲིབས་པས་ དམ་པའི་ངག་ལ་མི་ཉན་ནས་ཡུན་རིང་དུ་གནས་ཀྱང་དོན་མེད་པས་ད་ནི་མྱུར་དུ་མྱ་ངན་ལས་འདའ་བར་བྱའོ་ཞེས་བྱས། ད་ག་འདའ། དང་པོ་བྱས་ན་ནི་ང་རང་ལོ་ཆེན་པོ་ཡིན་ཏེ་ད་དུང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཏོག་ཙམ་ཅིག་འཇིག་རྟེན་ན་གནས་དགོས་བསམ་དྲན་བསྡད་ཡོད། ད་ཡིན་ན་ཡང་སེམས་ཅན་དེ་ཚོ་དཔེ་སྒྲིབ་པ་མཐུག་པོ་ཞེ་པོ་ཅིག་གིས་བསྒྲིབས་བསྡད་ཡོད་པ་ཡིན་ཙང་ད་ངས་ཀྱི་དཔེ་གདམས་ངག་སྦྱིན་པ་ཡིན་ན་ཡང་ཕན་ཐོགས་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་དེ་ལས་ང་རང་དཔེ་དགོངས་པ་མྱ་ངན་ལས་འདས་སོང་ན་དགའ་ས་རེད་བསམ་ཐུགས་ལ་དྲན་པ་རེད། དེ་ནས་མ་ག་དྷ་ནས་བྱོན་ཏེ། ཡངས་པ་ཅན་དུ་ཕེབས་པར་བཞེད་ནས་དང་པོ་དགོངས་པ་དེ་ག་རེ་ཟེར། མ་ག་དྷ་ནས་ཕར་ཕེབས་བྱས་ནས་ཡངས་པ་ཅན་ལ་དགོངས་པ་རྫོགས་པར་དགོངས་འདུག་བ། ད་ཡངས་པ་ཅན་ལ་དགོངས་པ་རྫོགས་པར་དགོངས་བྱས་ཨ་ནི་གྲུ་ལ་ཞུགས་ནས་ཆུ་བོ་གངྒཱ་བརྒལ་ནས་ཕར་ཆུ་བོའི་འདྲ་པོ་ཅིག་ལ་ཡར་ཕེབས་པའི་སྐབས་ལ་ཡ། དེ་ནས་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་གིས་ཀུན་དགའ་བོ་ད་དེ་འདྲའི་ཕེབས་སོང་བ་དེ་ཧ་གོ་བྱས། ཨ་ནི་དཔེ་གཅེས་ཤིང་ཕངས་པའི་ད་ཁོང་ལ་དཔེ་ད་ཀུན་དགའ་བོ་དེ་ལ་དཔེ་ག་རེ་ཟེར་ཅིག་ཕངས་སེམས་མེད་པ་ཞེ་པོ་ཅིག་ཡོད་རེད། ད་ཀུན་དགའ་བོ་དེ་དེ་འདྲའི་ཕེབས་སོང་ན་འགྲིག་གི་མི་འདུག་ཟེར་ཕངས་སེམས་སྐྱེས་ནས་དཔུང་གི་ཚོགས་འབུམ་ཕྲག་འགའ་ཁྲིད་དེ། ད་ག་ད་དཔུང་གི་ཚོགས་དཔེ་ཁྲི་ཕྲག་མང་པོ་ཅིག་ཁྲིད་བྱས་ཨ་ནི་ར་མདའ་ལ་སོང་ནས་ཆུ་བོའི་གི་ལྷོ་ངོས་ལ་ཡ་དཔེ་ཆུ་བོ་གངྒཱའི་ལྷོ་གི་ངོས་ལ་ཡ་དཔེ་སྒར་བཏབ་ནས་བསྡད་དེ་རེད། ད་ད་ག་ནང་བཞིན་དེ་དང་དུས་མཚུངས་ཡངས་པ་ཅན་གྱི་རྒྱལ་པོ་དེ་གིས་ཡང་ཀུན་དགའ་བོ་ཡངས་པ་ཅན་ལ་ཕེབས་ཀྱི་ཡོད་པ་དེ་ཐོས་བྱས་ཨ་ནི་དགའ་བ་དང་སྐྱོ་བའི་ཡིད་རབ་ཏུ་རྒྱས་ཏེ་ད་དེ་དགའ་པོ་བྱུང་སྐྱོ་པོ་བྱུང་བྱས་ད་དཔེ་དགའ་དགའ་སྐྱོ་སྐྱོ་བྱས་ནས་ད་ལམ་སང་དཔེ་དཔུང་གི་ཚོགས་འབུམ་ཕྲག་ཁ་ཤས་ཤིག་ཁྲིད་བྱས་བསུ་མ་ལ་ཡ་ཨ་ནི་ཡོང་པ་རེད། ཡང་ཁོ་ཚོས་དཔེ་དེ་ཆུ་བོ་གངྒཱའི་བྱང་ངོས་ལ་དཔེ་སྒར་བཏབ་བྱས་བསྡད་པ་རེད། དེ་འདྲ་ཡིན་དུས་ད་ཕྱོགས་གཉིས་ཀ་ལོགས་ལ་ཡ། དཔུང་གི་ཚོགས་དཔེ་ཁྲི་ཕྲག་འབུམ་ཕྲག་མང་པོ་ཕ་གིར་ཚོགས་བྱས་ཨ་ནི་དཔེ་ཕན་ཚུན་གཅིག་གཅིག་ཁ་གཏད་ལངས་བྱས་རུ་དར་གྱིས་ཉི་མ་སྒྲིབ་པ་ཙམ་བྱས་སོ། ད་རུ་དར་བསྒྲིགས་ནས་དཔེ་ཉི་མ་སྒྲིབ་འགྲོ་ས་རེད་བསམ་བསམ་རུ་འདི་འདྲས་ཀྱི་དཔེ་དམག་མང་པོ་ཞེ་པོ་ཅིག་འཛོམས་པ་རེད། དེ་ནས་སྐབས་དེ་དུས་ཙ་ན་ཀུན་དགའ་བོས་ཀྱི་ད་ལུང་པ་གཉིས་པོ་དེ་རྒྱལ་པོའི་ཁབ་དང་ཨ་ནི་ཡངས་པ་ཅན་གྱི་ད་གང་ལྟར་ལུང་པ་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་ལ་དམག་བརྒྱབ་བྱས་གཅིག་གིས་གཅིག་བསད་ན་ཡག་པོ་མི་འདུག་བསད་ཡག་གི་ཉེན་ཁ་འདུག་དགོངས་བྱས། དེ་ད་དེ་འདྲ་བའི་འཁྲུག་པ་མི་ཡོང་བའི་ཆེད་དུ་ཨ་ནི་ཁོང་གྲུ་གི་སྟེང་ནས་ཡར་བཞེངས་བྱས་ནམ་མཁའ་ལ་ཡར་འཕགས་བྱས་ནས་ཆོ་འཕྲུལ་མང་པོ་བསྟན། ང་ད་ག་རང་ལ་ཡར་དཔེ་དགོངས་པ་རྫོགས་བྱས། དགོངས་པ་རྫོགས་པ་དང་ལམ་སང་སྐུ་གདུང་ནས་མེ་དེ་ཚོ་རང་བྱུང་གི་མེ་གིས་སྐུ་གདུང་ཡང་རང་བྱུང་གི་མེ་གིས་ཕར་བསྲེགས་ནས་ད་དེའི་གི་སླར་ཡང་གདུང་དེ་ལས་ད་སྐུ་གདུང་གི་ནང་ཆ་ཤས་འདྲ་པོ་གཅིག་ལྷོ་ངོས་ལ་མར་ལྷུང་། དེ་ཆུ་བོ་གངྒཱའི་ལྷོ་ངོས་ལ་མར་ལྷུང་། ཨ་ནི་ཆ་ཤས་གཅིག་བྱང་ངོས་ལ་ལྷུང་བྱས་ཨ་ནི་རྒྱལ་པོའི་ཁབ་དང་ཨ་ནི་ཡངས་པ་ཅན་གྱི་རྒྱལ་པོ་རེ་རེ་ལ་ཡང་སྐུ་གདུང་གི་ཆ་ཤས་རེ་རེ་ཐོབ་པ་རེད། དེ་ཐོབ་པ་དང་ལམ་སང་དཔུང་གི་ཚོགས་དང་བཅས་པ་ཐམས་ཅད་དཔེ་ངུ་འབོད་བྱེད་བཞིན་དུ་རང་རང་གི་ཡུལ་དུ་ཕྱིར་ལོག་ནས་ཨ་ནི་མཆོད་རྟེན་བཞེངས་ནས་མཆོད་པ་བྱས་པ་རེད། ད་དེ་འདྲ་གསུངས་ཤག་བྱས་ཙང་ད་ག་འདྲ། ཐང་ཞོན་ཙང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ། ཆུ་བོ་གངྒཱའི་གི་ཨ་ནི་ད་ལྷོ་ངོས་དང་བྱང་ངོས་ལ་ཡ། མཆོད་རྟེན་རེ་རེ་ཡོད། དེ་མཆོད་རྟེན་རེ་རེ་ཡོད་ས་དེ་ག་རེ་ཟེར་སྔོན་མ་ཀུན་དགའ་བོའི་གི་ཨ་ནི་ད་སྐུ་གདུང་བགོ་བཤའ་རྒྱག་སའི་གི་གནས་རེད་བྱས་བྱས་ད་དེ་འདྲའི་ལབ་ཀྱི་འདུག་བྱས་བྱས་དེ་གསུངས་འདུག་བ། ད་གཤམ་ལ་ཡང་ཀུན་དགའ་བོའི་གི་གཏམ་རྒྱུད་ཀྱི་མཇུག་བསྡོམས་འདྲ་པོ་ཞུས་པ་ཡིན་ན། ད་དེ་ཡང་གོང་དུ་ཞུས་པ་ནང་བཞིན་འཕགས་པ་ཀུན་དགའ་བོ་དེ་མྱ་ངན་ལས་འདས་པའི་གི་སྐོར་གྱི་ད་ལོ་རྒྱུས་ཟེར་ན་འདྲ་འདུག་གཏམ་རྒྱུད་ཟེར་ན་འདྲ་འདུག་ད་དེ་ལྷོ་བརྒྱུད་ནང་བསྟན་དང་བྱང་བརྒྱུད་ནང་བསྟན། ད་ནང་བོད་བརྒྱུད་ནང་བསྟན་དེ་འདྲ་བའི་ད་བརྒྱུད་པ་གསུམ་ཀའི་གི་ཡིག་ཆ་ནང་ལོགས་ལ་ཡང་གསལ་བསྡད་པ་དེ་འདྲ་ཅིག་རེད། ད་དེ་ཡང་བྱང་བརྒྱུད་ནང་བསྟན་གྱི་ཡིག་ཆ་ལ་ཆ་མཚོན་པ་ཡིན་ན་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་བྱས། དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རྣམ་ཐར། ད་ནང་བཞིན་རྒྱལ་པོ་མྱ་ངན་མེད་ཀྱི་མདོ། ད་ནང་བཞིན་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ། 傅法藏因缘传 ཟེར་ཡ་དེ། ད་དེ་ནས་ཆེན་པོ་ཐང་གི་དུས་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡ་ད་ད་གིན་གོང་དུ་ཞུས་པ་དེ། དེ་ལ་སོགས་པའི་གི་ནང་ལོགས་ལ་ཡ། ད་ལྟ་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་དེ་མཇལ་ཡ་ཡོད་པ་དེ་འདྲ་ཅིག་རེད། དེ་ནས་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་ལྟར་བྱས་པ་ཡིན་ན་ནི་ད་གིན་གོང་དུ་ཞུ་ཡག་གི་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་འགྲེལ་པ་ཟེར་ཡག་དེ་ཡིན་པ་རེད། ད་བོད་བརྒྱུད་ནང་བསྟན་ལྟར་བྱས་པ་ཡིན་ན་ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་ཕྲན་ཚེགས་ནང་ལ་ཡོད་པ་དེ་དང་། ད་ནང་བཞིན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ལ་སོགས་པའི་ནང་ལོགས་ལ་གསལ་བསྡད་པ་དེ་འདྲ་ཅིག་རེད། ད་གོང་གི་ཡིག་ཆ་དེ་ཚོ་ལ་ཡང་དེ་ཚོའི་གི་ནང་དོན་ཁག་ཚུར་ཞིབ་བསྡུར་བྱས་པ་ཡིན་ན། ཞིབ་བསྡུར་བྱས་པ་ཡིན་ན་དེ་ཚོའི་ཐོག་ནས་ད་ང་ཚོའི་གི་ག་རེ་ཞུ་རེད། དོན་དག་ཁ་ཤས་ཅིག་གནད་དོན་ཁ་ཤས་ཅིག་ང་ཚོས་གསལ་པོ་ཅིག་མཁྱེན་ཐུབ་ཡོད་རེད། དང་པོ་དེ་ག་རེ་ཟེར་ན། བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡང་ཀུན་དགའ་བོ་མྱ་ངན་ལས་འདའ་ས་དེ་ཆུ་བོ་གངྒཱ་ཡིན་པ་བཤད་ཡོད་རེད། ཡིན་ན་ཡང་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཆུ་རོ་ཧི་ནི་ཟེར་ཡ་དེ་ཡིན་པ་འདུག་སེ་བྱས་གསུངས་ཡོད་རེད། ཆུ་བོ་རོ་ཧི་ནི་ཟེར་ཡ་དེ་དེང་སང་དེ་གོ་རག་པུར་གྱི་ཕྱོགས་ལ་ཡང་རོ་ཧི་ནི་ཟེར་ཡ་ཆུ་ཞིག་འདུག་ད་དེ་ཡིན་ན་མིན་ན་ཧ་གོ་མི་འདུག་གང་ལྟར་བྱས་ནས། ཕལ་ཆེར་ཡོངས་གྲགས་འདྲ་བོ་དེ་ལས་ཆུ་བོ་གངྒཱ་ལ་དགོངས་པ་རྫོགས་པ་རེད་ཟེར་ཅིག་ལྷག་པར་དུ་དཔེར་ན་ཐང་ཞོན་ཙང་རྒྱ་གར་ལ་ཕེབས་པའི་སྐབས་ལ་ཡིན་ན་ཡང་ཕལ་ཆེར་ཡོངས་གྲགས་ལ་ཨ་ནི་ཆུ་བོ་གངྒཱ་ལ་དགོངས་པ་རྫོགས་པ་རེད་ཟེར་ཡ་དེ་ཡིན་ས་རེད་བསམ་བསམ་རེ་ཞིག་འདུག་ཡིན་ན་ཡང་དེ་ལྟར་ལྷོ་རྒྱུད་ནང་བསྟན་གྱི་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པའི་ནང་ལོགས་ལ་ཡང་ཨ་ནི་ཁོང་སྐུ་གདུང་བགོ་བཤའ་བརྒྱབ་ས་དེ་ཆུ་བོ་རོ་ཧི་ནི་ཟེར་ཡ་དེ་ལ་ཡང་སྐུ་གདུང་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་དེ་འདྲ་ཡིན་དུས་ཙང་ནི་ད་མྱ་ངན་ལས་འདའ་ས་དེ། སྐུ་གདུང་བགོ་བཤའ་རྒྱག་ས་དེ་ཏོག་ཙམ་མ་འདྲ་བ་འདུག་སེ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་ན། བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡ། མ་ག་དྷའི་གི་རྒྱལ་པོ་མ་སྐྱེས་དགྲ་དང་ཡངས་པ་ཅན་གྱི་མི་དེ་ཚོས་ཀྱིས། ཨ་ནི། ད་སྐུ་གདུང་གི་དོན་དག་ལ་ཡ་ཅིག་རྩོད་པ་བྱས་པ་ཟེར་ན་འདྲ་འདུག་ཁོ་རང་ཚོའི་རེ་བ་ལ་ཡ་ད་སྐུ་གདུང་དེ་ཨ་ནི་ཁོ་རང་ཚོའི་ལུང་པ་ལ་ཡ་རག་གི་རེ་བ་རུ་ཅིག་བརྒྱབ་པའི་སྐོར་དེ་གསལ་པོ་ཅིག་ཡོང་བསྡད་ཡོད་རེད། ལྷོ་རྒྱུད་ནང་བསྟན་དང་བྱས་པ་ཡིན་ན་ཨ་ནི་ཆུ་བོའི་ཕ་རོལ་དང་ཚུ་རོལ་ཟེར་ཡ་ཅིག་མ་གཏོགས་པའི། ད་ལྟ་ཆུ་བོ་རོ་ཧི་ནི་གི་ཕ་ཕྱོགས་ཕ་རོལ་ལ་ཡོད་བསྡད་པ་དང་ཚུ་རོལ་ལ་ཡོད་བསྡད་པ་ཟེར་ཡ་ཅིག་དེ་འདྲས་ཀྱི་སྐད་ཆ་ཙམ་མ་གཏོགས་པའི་གི་ཨ་ནི་རྒྱལ་པོའི་མིང་དང་། ད་ནང་བཞིན་གྱི་ད་ཅིག་ཡངས་པ་ཅན་གྱི་མི་ལ་སོགས་པ་དེ་འདྲས་ཀྱི་མིང་དེ་འདྲས་ཐོན་གྱི་ཡོད་མ་རེད། ད་བྱང་རྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་དེ་མཐུན་པའི་ཆ་ག་རེ་ཡོད་རེད་ཟེར་ན། ཆུ་བོའི་ཕ་རོལ་ཚུ་རོལ་ཟེར་ཡ་ཅིག་དེའི་ཆ་ནས་བཤད་པ་ཡིན་ན་ད་མཐུན་པོ་ཡོད་བསྡད་པ་ཅིག་མ་གཏོགས་པའི་གཞན་དེ་ནི་ད་ལྟ་ལྷོ་རྒྱུད་ནང་བསྟན་དེའི་ནང་ལོགས་ལ་ཡ་གཞན་ཅིག་གསལ་ཁ་ཞེ་དྲག་མེད་བསྡད་པ་འདྲ་ཞིག་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་ཡ་ཨ་ནི་སྐུ་གདུང་འདི་པའི་ཆ་བགོས་བྱས་བྱས་ཨ་ནི་མཆོད་རྟེན་བཞེངས་པ་དང་དེ་ལ་མཆོད་པ་ཕུལ་བའི་སྐོར་ད་འདི་འདྲ་གསུངས་ཡོད། ལྷོ་རྒྱུད་ནང་བསྟན་གྱི་ཡིག་ཆའི་ནང་ལོགས་ལ་དམིགས་བསལ་དེ་འདྲ་མ་གསུངས་པ་བྱས་བྱས་ད་སྐུ་མྱ་ངན་ལས་འདས་པ་ལ་ཡ་འདི་ཡི་གེ་ཅིག་ནོར་བ་ཤག་ད་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པ་དེ་ལ་ཡང་མི་ཚང་མས་ཀྱི་ད་གང་ལྟར་སྐྱོ་སྣང་ཞེ་པོ་བྱས་བྱས། སྐབས་དེ་དུས་ཙང་ནས་ད་སྐྱོ་སྣང་ཟེར་ནའི་འདྲ་འདུག་སེམས་ཕམ་པོ་ཞེ་པོ་ཅིག་བྱུང་བའི་སྐོར་དེ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་མཆོད་རྟེན་བཞེངས་པ་དང་མཆོད་པ་ཕུལ་བ་ལ་སོགས་པ་དེ་འདྲའི་སྐོར་དེ་དམིགས་བསལ་གསུངས་མེད་པ་རེད། ད་ཡིན་ན་ཡང་དེ་འདྲ་ཡིན་དུས་ཙང་ད་གོང་དུ་ཞུས་པའི་གནད་དོན་དེ་དག་གི་ཐད་ནས་ཏོག་ཙམ་ཏོག་ཙམ་ལྷོ་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་གྱི་གཞུང་གསུངས་པ་རེད། ད་གཙོ་བོ་བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་གཅིག་པ་བྱས། ད་ཡིན་ན་ཡང་ལྷོ་རྒྱུད་ནང་བསྟན་དང་ཏོག་ཙམ་མ་འདྲ་བར་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་གོང་དུ་ཞུས་པའི་གི་གནད་འགག་དེ་ཚོའི་ཐོག་ནས་ཏོག་ཙམ་མི་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་མ་གཏོགས་གཞན་གཞི་རྩའི་ཆ་ནས་ཕལ་ཆེར་གཏམ་རྒྱུད་ཀྱི་འགྲོ་སྟངས་དེ་གཅིག་མཚུངས་ཡིན་བསྡད་པ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་ལྷོ་བྱང་གི་བརྒྱུད་པ་དང་བོད་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་ཚོ་ལ་ཁྱད་པར་ཅུང་ཟད་ཡོད་པ་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་མཐུན་བསྡད་པ་འདྲ་ཅིག་ད་དེ་ཡང་ད་ལྟ་ཀུན་དགའ་བོ་སྐུ་མྱ་ངན་ལས་འདས་པའི་སྐོར་གྱི་ནང་དོན་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་ད་ག་ད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་དང་ཡངས་པ་ཅན་གྱི་མི་དེ་ཚོས་ཁོ་རང་གི་ཁོང་གི་སྐུ་གདུང་ཅིག་ཡ་ ཡངས་པ་ཅན་གྱིས་ཟ་ན་ཡངས་པ་ཅན་གྱིས་ཐོབ་འདོད་ཡོད་པ། མ་ག་དྷའི་རྒྱལ་པོས་ཟ་ན་མ་ག་དྷའི་རྒྱལ་པོས་ཐོབ་འདོད་ཡོད་པ་དེ་མཁྱེན་བྱས། ཨ་ནི་ཕྱོགས་གཉིས་ཀའི་གནས་སྟངས་ལ་ཐུགས་བསམ་བཞེས་ནས། ཨ་ནི་ཀུན་དགའ་བོ་གིས་རྒྱལ་ཁབ་གཉིས་ཀྱི་བར་གྱི་ཆུ་གཅིག་གི་ནང་ལ་ཡ། ཨ་ནི་ཟད་པ་མེད་ཏིང་འཛིན་ལ་སྙོམས་པར་ཞུགས་ནས་ཨ་ནི་མྱ་ངན་ལས་འདས། ཨ་ནི་ཁོང་གི་སྐུ་གདུང་འདི་ཆ་གཉིས་སུ་བགོས་བྱས་ནས་ཨ་ནི་ཕྱོགས་སོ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 ་ལ་ཡ་གནང་ཡོད་པ་འདྲ་པོ་ཅིག། ད་དེ་འདྲའི་འདྲ་པོ་ཅིག་ནས་ད་གང་ལྟར་ནང་དོན་འདྲ་པོ་དེ་འདྲ་ཞིག་རེད་འདུག་བ། ད་གཤམ་ལ་ཡང་ང་ཚོའི་གི་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་མྱ་ངན་ལས་འདས་ཚུལ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཁྱད་པར་ག་རེ་ཡོད་པ་དང་། ཨ་ནི་དེ་གཉིས་བར་དུ་ལ་ཡ་ད་ག་རེ་ཞུ་རེད་ཅིག་དམིགས་བསལ་མི་འདྲ་ག་རེ་ཡོད་པ་དེ་ཅིག་འགྲེལ་བཤད་ཞུས་ན་བསམ་དྲན་སོང་། དེ་ཡང་དང་པོ་ཀུན་དགའ་བོ་མྱ་ངན་ལས་འདས་པའི་གཏམ་རྒྱུད་ཀྱི་ཐོག་ནས་ང་ཚོས་ཀྱི་གནད་འགག་རབ་ག་རེ་ཅིག་ག་རེ་མཐོང་ཐུབ་ཡོད་རེད་ཞུས་པ་ཡིན་ན། ད་དེ་ཡང་། ད་ད་གིན་གོང་དུ་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་གྱི་གཏམ་རྒྱུད་དེའི་ཐོག་ནས་ང་ཚོའི་གི་གནས་ཚུལ་ག་རེ་ཅིག་མཁྱེན་ཐུབ་ཀྱི་རེད་ཟེར་ན། གནས་ཚུལ་གནད་འགག་ཁ་ཤས་ཅིག་ང་ཚོས་མཁྱེན་ཐུབ་ཀྱི་ཡོད་པ་རེད། གནད་འགག་དང་པོ་དེ་ག་རེ་ཟེར་ན། ཀུན་དགའ་བོ་ཞལ་བཞུགས་པའི་སྐབས་ལ་ཡང་། ད་མི་མང་པོ་ཅིག་གིས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་པ་ཅིག་དང་། ད་ནང་བཞིན་སྐུ་མྱ་ངན་ལས་འདའ་དུས་ཀྱང་མི་མང་པོ་ཅིག་གིས་དཔེ་སྐུ་མྱ་ངན་ལས་འདའ་དངོས་སུ་མཇལ་ཡག་གི་རེ་བ་རྒྱག་གི་ཡོད་པ་དེ་ཕལ་ཆེར་ཅིག་གསལ་པོ་ཅིག་ང་ཚོས་མཐོང་ཐུབ་ཀྱི་རེད་བསམ་དྲན། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། མི་མང་པོ་ཅིག་གིས་འདོད་པ་སྐོང་ཡག་གི་ཆེད་དུ་ཨ་ནི་ཀུན་དགའ་བོའི་གི་སྐུ་གདུང་འདི་དཔེ་ཆ་གཉིས་སུ་བགོས་པ་རེད། དུམ་བུ་འདྲ་པོ་གཉིས་བཏང་བྱས་ཨ་ནི་མར་གནང་བ་རེད་ཟེར་ཅིག་ཡོད་རེད་པ། ད་དེ་ཡིན་ན་དཔེ་དམིགས་བསལ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་དེ་ནི་ཆ་བརྒྱད་དུ་བགོས་ཟེར་ཡག་ཅིག་སྐད་ཆ་ཅིག་ཡོད་རེད་པ། དཔེ་སྐུ་གདུང་ངམ་ད་རིང་བསྲེལ་ག་རེ་ལྷག་ཡོད་པ་སྐུ་གདུང་འདི། སངས་རྒྱས་བཅོམ་ལྡན་འདས་སྐུ་གདུང་འདི་ད་མེ་སྲེག་བཏང་རེད་པ། མེ་སྲེག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་གང་ལྟར་རིང་བསྲེལ་ལྷག་མ་རུ་ག་རེ་ཡོད་པ་དེ་ཨ་ནི་དུམ་བུ་བརྒྱད་ལ་ཡ་བཏང་བྱས་ཨ་ནི་ལུང་པ་བརྒྱད་ལ་ཡ་ཁག་མི་འདྲ་བརྒྱད་ལ་ཡ་ཕར་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ད་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་འདྲའི་སྐུ་གདུང་བགོ་བཤའ་བརྒྱབ་པ་རེད་ཟེར་ཅིག་སྐད་ཆ་ཡོད་རེད་མ་གཏོགས་གཞན་སུ་གཅིག་ལ་ད་དེ་འདྲ་བའི་གི་གནས་ཚུལ་དེ་བྱུང་མྱོང་ཡོད་མ་རེད། ཡིན་ན་ཡང་ཀུན་དགའ་བོ་ལ་ད་དེ་བྱུང་ཡོད་རེད། ཀུན་དགའ་བོ་ལ་དཔེ་སྐུ་གདུང་བགོ་བཤའ་རྒྱག་ཡ་ཟེར་སྐད་ཆ་དེ་བྱུང་ཡོད་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཀུན་དགའ་བོ་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དང་། སངས་རྒྱས་ནང་བཞིན་འདྲ་པོ་ཅིག་སྐབས་དེ་དུས་བརྩི་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་ཐུབ་ཡོད་རེད། ད་དེ་ནས་དོན་ཚན་གསུམ་པ་དེ་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་དེ་ད་སངས་རྒྱས་དང་འདྲ་པོ་ཟེར་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་རྩ་ཆེན་པོ་ཞེ་པོ་བརྩིས་ཤིང་སངས་རྒྱས་དང་འདྲ་པོ་བརྩི་གི་ཡོད་པའི་དེ་གིས་ཨ་ནི་མི་ཚོའི་གི་སེམས་ཀྱི་ནང་ལོགས་ལ་ཁོང་དཔེ་སངས་རྒྱས་ཀྱི་སྐུ་ཚབ་འདྲ་པོའམ་ཡང་ན་ད་སངས་རྒྱས་དང་འདྲ་པོ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དེ་ང་ཚོས་མཐོང་ཐུབ་ཀྱི་རེད། ད་ནང་བཞིན་ཀུན་དགའ་བོ་མྱ་ངན་ལས་འདའ་ཚུལ་དེ་གིས་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་དགེ་འདུན་གྱི་སྡེ་གི་དབུ་ཁྲིད་ཀྱི་མཛད་འགན་ཆེན་པོ་བཞེས་བྱས་ནས་ད་དགེ་འདུན་གྱི་སྡེ་གི་དབུ་ཁྲིད་པའི་ད་སྤྱིར་བཏང་གི་སྟོན་པའི་གཏད་རབས་ཟེར་ཅིག་མང་པོ་ཅིག་བཤད་ད་བཤད་ཡ་ཡོད་རེད། ད་གཏད་རབས་ལྔ་ཡིན་ན་འདྲ། གཏད་རབས་བདུན་ཡིན་ན་འདྲ། ད་དེ་ལས་མང་བ་ཡོད་པ་ཡིན་ན་འདྲ། གང་ལྟར་ཡང་སྟོན་པའི་གཏད་རབས་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ད་འོད་སྲུང་ཆེན་པོ་དེ་སྤྱིར་བཏང་ད་ཁོ་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་འདྲའི་ད་དེ་ལས་ཀྱང་ཀུན་དགའ་བོ་དེ་ཕལ་ཆེར་འོད་སྲུང་ཆེན་པོ་ལས་ཀྱང་དཔེ་མཚན་སྙན་གྲགས་ཆེ་བ་ཟེར་ན་འདྲ་འདུག་ཡང་ན་མང་ཚོགས་ཀྱི་ཁྲོད་ལ་ཡ་ཨ་ནི་ཁོང་ལ་ཡང་གདེང་འཇོག་ཆེ་འདྲ་པོ་ཅིག་དང་། ཨ་ནི་ཁོང་ལ་དགའ་ཞེན་ཆེ་འདྲ་པོ་ཅིག་ཡོང་བསྡད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་དེ་ནས་ལྔ་པ་དེ་ག་རེ་ཟེར་ན། ཀུན་དགའ་བོ་དང་སྐབས་དེ་གི་སྤྱི་ཚོགས་བར་ལ་འབྲེལ་ལམ་དམ་ཟབ་ཡོད་པ་དེ་ང་ཚོས་ཤེས་ཐུབ་ཀྱི་རེད། ག་རེ་ཟེར་ན་ད་ཀུན་དགའ་བོ་དེ་མི་སུ་དང་ཡིན་ན་ཅིག་མཐུན་པོ་ཡོད་བསྡད་པ་ཅིག་རེད་བ། ད་དཔེར་ན། དགེ་སློང་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཁོང་ལ་དགའ་པོ་བྱེད་མཁན་ཞེ་པོ་མང་པོ་ཡོད་རེད། དགེ་སློང་མའི་གི་དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡིན་ན་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་པོའི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། མི་མང་གི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། གང་ལྟར་སྐྱེས་པའི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་པ། བུད་མེད་ཀྱི་ནང་ལ་ཡང་ཁོང་ལ་དགའ་པོ་བྱེད་མཁན་མང་པོ་ཡོད་པ། ད་གང་ལྟར་མི་ཚང་མ་ལོག་གིས་དཔེ་ཅིག་ཁོང་ལ་དགའ་པོ་ཞེ་པོ་བྱས་བྱས་རེད་བ། ཕྱོགས་གཅིག་ནས་ཁོང་ག་རེ་ཞུ་ད་ཕར་མཇལ་ས་ལ་ཡ། མཚན་དཔེ་ཟེར་ན་འདྲ་འདུག་བ། མཇལ་ས་ལ་ཡ་ཨ་ནི་ཧེན་སམ་ཟེར་བ་དང་ང་རང་ཚོའི་ཨིན་ཇིའི་སྐད་ལ་ཧེན་སམ་ཟེར་ལབ་དགོས་རེད་ད། ཕར་གཟི་བརྗིད་ཆེན་པོ་འདྲ་པོ་ཅིག་དང་མཛེས་པོ་ཞེ་པོ་ཅིག་ཡོད་རེད། ཞལ་དེ་ཚོ་དཔེ་མཛེས་པོ་ཞེ་པོ་ཅིག་སྤྱན་དེ་ཚོ་མཛེས་པོ་ཞེ་པོ་ཡོད་རེད། དེའི་རྒྱུ་མཚན་ལ་བལྟས་ན་ད་སྐྱེས་པ་ཡིན་ན་འདྲ་བུད་མེད་ཡིན་ན་འདྲ་སུས་མཐོང་པ་ཡིན་ན་ཡང་ད་དཔེ་དགའ་པོ་ཞེ་པོ་ཅིག་དཔེ་ཀུན་དགའ་བོ་ཕེབས་ཡོང་གི་འདུག་ལབ་དུས་ཙང་ན་ཚང་མ་ལོག་དགའ་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དང་། ཨ་ནི་དེ་ཁོང་གིས་ཆོས་གསུངས་པའི་སྐབས་ལ་མི་ཚང་མས་ད་རྩ་ནས་ མི་སྙོབ་པ་འདྲ་བོ་ཅིག་དེ་འདྲ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཀུན་དགའ་བོ་དེ་པའི་སོ་ཤལ་ཟེར་མ་རེད། ད་དེང་སང་སོ་ཤལ་ཅིག་ལབ་ཀྱི་ཡོད་རེད་པ། གང་ལྟར་སྤྱི་ཚོགས་ནང་ལ་མི་དང་མིའི་བར་ལ་ཡ་འབྲེལ་བ་བྱེད་ཡག་ཐོག་ལ་ཡིན་པ་ཡིན་ན་ཨ་ནི་ཞེ་དྲག་གི་ག་རེ་ཞུ་དགོས་རེད། ཅིག་མཁས་པ་ཡོད་བསྡད་པ་ཅིག་དང་ཡང་ཕུལ་དུ་བྱུང་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། ད་ང་ཚོའི་གཤམ་ལ་ཡང་འོད་སྲུང་ཆེན་པོ་སྐུ་མྱ་ངན་ལས་འདས་པའི་གི་གཏམ་རྒྱུད་ཀྱི་ཐོག་ནས་ང་ཚོའི་གི་གནད་འགག་རུ་ག་རེ་ག་རེ་མཐོང་ཐུབ་ཡོད་རེད་ཟེར་ཞུས་པ་ཡིན་ན། ད་འོད་སྲུང་ཆེན་པོའི་གི་གཏམ་རྒྱུད་དེའི་ཐོག་ནས་ཁོང་དང་སྐབས་དེ་གི་སྤྱི་ཚོགས་བར་ལ་ཡང་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་ང་ཚོས་མཐོང་ཐུབ། ཁོང་མྱ་ངན་ལས་འདས་པའི་སྐབས་ལ་ཡང་སུ་གཅིག་ཡོང་མཁན་མི་འདུག་ད། ཅིག་འཚང་ཁ་བརྒྱབ་ནས་ཡོང་མཁན། ད་ཁོང་གི་སྐུ་གདུང་རག་རོགས་བྱས་ན་འཚང་ཁ་བརྒྱབ་ནས་ཡོང་མཁན་དང་དེ་འདྲའི་སུ་གཅིག་ཡོད་མ་རེད། ད་གང་ལྟར་ཁོང་དགོངས་པ་རྫོགས་པ་དེ་ཕལ་ཆེར་ཅིག་ད་ཀུན་དགའ་བོའི་འདྲ་པོ་ཅིག་གིས་དེ་རི་བོ་བྱ་རྐང་ལ་དགོངས་པ་རྫོགས་པ་དེ་ཁོང་གིས་མཁྱེན་གྱི་ཡོད་ན་འདྲ་མ་གཏོགས་ཅིག་གཞན་སུ་གཅིག་གིས་མི་མེད་ལུང་སྟོང་ཅིག་ད་གང་ལྟར་མི་མེད་ལུང་སྟོང་ཅིག་ལ་ཡང་དགོངས་པ་རྫོགས་པ་རེད་བ། མི་མེད་ལུང་སྟོང་། དེ་འདྲ་ཡིན་དུས་ཙང་ནས་དེའི་གི་ཐོག་ནས་ད་གང་ལྟར་ཁོང་དང་སྐབས་དེ་གི་སྤྱི་ཚོགས་ཀྱི་བར་ལ་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་དེ་ཡིན་པའི་རྒྱུ་མཚན་དེའང་ཕྱོགས་གཅིག་ནས་ག་རེ་ཟེར་ན་ཁོང་ནམ་རྒྱུན་དབེན་པ་ལ་ཡང་ཐུགས་མཉེས་པོ་ཡོད་པ་ཅིག་དབེན་པ་ལ་ཡང་གཅིག་པུ་བཞུགས་ཡག་མ་གཏོགས་པའི་མི་ལ་ཡང་འབྲེལ་བ་བྱེད་ཡག་ལ་ཡང་ཐུགས་མཉེས་པོ་ཞེ་དྲག་མེད་པ་ཅིག་ཡིན་དུས་ཙང་ནས་ཡང་དེ་གི་ཐོག་ནས་ཡང་གནད་འགག་ཅིག་ཡིན་སྲིད། དེ་ཡང་གནད་འགག་ཅིག་ཡིན་སྲིད་ཀྱི་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་ད་ཁོང་གི་གཏམ་རྒྱུད་དེའི་ཐོག་ནས་སྐབས་དེ་གི་སྤྱི་ཚོགས་ཀྱི་བར་དུ་སྤྱི་ཚོགས་དང་ཁོང་གི་བར་དུ་ལ་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་ཡིན་ན་ཡང་ཆོས་ལུགས་ཀྱི་ཐད་ནས་ཨ་ནི་གདེང་འཇོག་ཆེན་པོ་ཡོད་བསྡད་པ་ཅིག་ཟེར་མ་རེད་པས། ད་དཔེར་ན་ཁོང་ད་ག་རེ། ཀླུ་ཡུལ་ལ་ཕེབས། ད་ག་ནང་བཞིན་ལྷ་ཡུལ་ལ་ཕེབས། སྐུ་མྱ་ངན་ལས་མ་འདས་གོང་ལ་ཡང་ཀླུ་ཡུལ་ལ་ཕེབས། ཨ་ནི་ལྷ་ཡུལ་ལ་ཕེབས་ནས་བརྒྱ་བྱིན་ལ་སོགས་པའི་གོང་ལ་ཡང་ད་ག་རེ་གུས་ཞབས་ཞུ་སྟངས་རེད་པ། ཨ་ནི་ད་ག་ནང་བཞིན་རི་བོ་བྱ་རྐང་ལ་ཡང་དགོངས་པ་མྱ་ངན་ལས་འདས་ནས་འདས་ཚར་བའི་རྗེས་ལ་ཡང་མ་འོངས་པ་ལ་རྒྱལ་བ་བྱམས་པ་ཕེབས་པའི་སྐབས་ལ་ཡང་ཅིག་ག་རེ་ཞུ་དགོས་རེད། རྒྱལ་བ་བྱམས་པས་ཀྱིས་ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ཡང་གནས་བརྟན་འོད་སྲུང་ཆེན་པོ་ངོ་སྤྲོད་གནང་ཡ་ལ་སོགས་པ་དེ་འདྲའི་སྐོར་མང་པོ་ཅིག་གསུངས་ཡོད་པ་ཡིན་དུས་ཙང་དེ་འདྲའི་གི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ད་གང་ལྟར་ཁོང་རྩ་ཆེན་པོ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་པ་ཅིག་དེ་ང་ཚོས་མཐོང་ཐུབ་པ་ཅིག་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ད་ཁོང་གི་སྐུ་མྱ་ངན་ལས་འདས་པའི་སྐོར་གྱི་གཏམ་རྒྱུད་ཟེར་ན་འདྲ་འདུག་སྐུ་མྱ་ངན་ལས་འདས་པའི་སྐོར་གྱི་ཨ་ནི་རྣམ་ཐར་དེ་གི་གཙོ་བོ་ཆོས་ལུགས་ཀྱི་ཐོག་ལ། ཆོས་ལུགས་ཀྱི་ཐོག་གི་སྣང་ཚུལ་དེ་གཙོ་བོ་བཟུང་ཡོད་རེད་མ་གཏོགས། སྤྱི་ཚོགས་ཀྱི་ཁྲོད་ཀྱི་ཤུགས་རྐྱེན་ག་རེ་ཡིན་མིན་དེ་གཙོ་བོ་བཟུང་ཡོད་མ་རེད། སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཁོང་སྐུ་མྱ་ངན་ལས་འདས་པ་དེ་ལ་བརྟེན་ནས་ད་ཞེ་པོ་ཞེ་པོ་ཅིག་གི་ད་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐོར་དེ་དེ་འདྲ་ཞིག་ད་མེད་པ་བྱས། ཀུན་དགའ་བོ་ལ་བསྡུར་བ་ཡིན་པ་ཡིན་ན་སྤྱིར་བཏང་ད་ཁོ་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་ཁ་ཤས་ཅིག་ཡོང་བསྡད་ཡོད་རེད་དེ། ཡིན་ན་ཡང་ཀུན་དགའ་བོ་ནང་བཞིན་གྱི་སྤྱི་ཚོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ད་གང་ལྟར་ཁོང་གི་བརྗོད་བྱ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་རེད། མདོར་ན། འོད་སྲུང་ཆེན་པོ་དང་ཀུན་དགའ་བོའི་གི་ད་སྐུ་ཚེའི་སྨད་དང་མྱ་ངན་ལས་འདའ་བའི་དུས་ཀྱི་གཏམ་རྒྱུད་ལ་བརྟེན་ནས་ད་ང་ཚོའི་གི་གནད་འགག་རུ་ག་རེ་ཅིག་རྟོགས་ཐུབ་ཡོད་རེད་ལབ་ཡིན་ན། ཁོང་རྣམ་པ་གཉིས་ཀ་ལོ་གི་ག་རེ་ཞུ་ད་གཏམ་རྒྱུད་ཀྱི་གཏམ་རྒྱུད་ལ་བརྟེན་བྱས་ནས་ཨ་ནི་ང་ཚོས་ད་གིན་དེ་རེ་རེ་བཞིན་དུ་ཞུས་པ་རེད་པ། ད་ཁོང་རྣམ་པ་གཉིས་ཀ་ལོག་གི་གཏམ་རྒྱུད་ལ་བརྟེན་ནས་ང་ཚོས་གནས་སྟངས་རུ་ག་རེ་ཅིག་རྟོགས་ཐུབ་རེད་ཞུས་པ་ཡིན་ན། དང་པོ་དེ་སྤྱིར་བཏང་གི་ད་གཏམ་རྒྱུད་དེ་ཚང་མ་ལོ་ད་ཕྱིས་སུ་བྱུང་བསྡད་པ་སོང་མ་རེད་པས། འདས་པའི་དུས་རབས་སྐབས་ཀྱི་འདས་པའི་དུས་རབས་སྐབས་ནས་མར་ད་གསུང་རྒྱུན་ཡོད་བསྡད་པ་ཅིག་མར་གཅིག་ནས་གཅིག་ལ་བརྒྱུད་བསྡད་པ་འདྲ་པོ་ཞིག་རེད་འདུག་བ། རེད་དེ། ཡིན་ནའང་དེ་ལ་བརྟེན་ནས་ང་ཚོ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་དངོས་ཡོད་ཀྱི་གནས་སྟངས་རུ་ག་རེ་ཡོད་པ་དེ་ང་ཚོས་ག་ལ་གང་འཚམ་རུ་རྟོགས་ཐུབ་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་གཏམ་རྒྱུད་ཀྱི་ནང་དོན་དང་ཨ་ནི་རྣམ་པའི་ཐོག་ནས་སྐབས་དེ་དུས་ཀྱི་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་གི་ནང་ཁུལ་གྱི་གནས་སྟངས་ག་འདྲ་ཡོད་པ། ད་ནང་བཞིན་གྱི་ཕན་ཚུན་གྱི་འབྲེལ་ལམ་ག་འདྲ་ཡོད་པ་སོགས་མ་རེད་པས། ད་དཔེར་ན། འོད་སྲུང་ཆེན་པོ་དང་འོད་སྲུང་ཆེན་པོའི་གི་ད་ཕྱོགས་གཏོགས་ཟེར་མ་རེད་པས། དེ་དང་། ཨ་ནི་ཡང་ཀུན་དགའ་བོ་དང་ཀུན་དགའ་བོའི་ཕྱོགས་སུ་གཏོགས་པ་དེ་འདྲའི་གི་ད་དགེ་འདུན་གྱི་སྡེ་གི་དེ་ཚོའི་བར་ལ་འབྲེལ་ལམ་ག་འདྲ་ཡོད་པ་དེ་ཚོ་ཡིན་ན་ཡང་ག་ལ་གང་འཚམ་རུ་ཅིག་རྟོགས་ཐུབ་པ་འདྲ་པོ་ཅིག་དང་ཤེས་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། ད་དེ་འདྲའི་རུ་བཤད་ཤག་ད་ ད་ཕལ་ཆེར་དེ་རིང་ཞུ་ཡག་རེད་པ་དེ་ཕལ་ཆེར་དེ་ག་ཙམ་རུ་ཅིག་རེད་ཤག་ད་གང་ལྟར་གནད་འགག་ཆེ་ཤོས་རེད་པ་དེ་གང་ལྟར་ག་རེ་ཞུ་རེད་ད། ད་དེ་རིང་ཞུ་ཡག་དེ་གཙོ་བོ་དེ་ཀུན་དགའ་བོའི་གི་རྣམ་ཐར་མྱ་ངན་ལས་འདས་པའི་སྐོར་གྱི་རྣམ་ཐར་ཆགས་སོང་ང་། ད་གང་ལྟར་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐབས་ལ་ད་གང་ལྟར་ཁོང་ལ་ཡང་དགའ་ཞེན་བྱེད་མཁན་གྱི་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། ཐ་ན་ཡིན་ན་ཡང་ཁོང་གི་སྐུ་གདུང་གི་དོན་དག་ལ་དམག་རྒྱག་རོགས་བྱས་ནས་རེད་བ། རྒྱལ་པོའི་ཁབ་དང་ཡངས་པ་ཅན་གྱི་མི་དེ་གཉིས་བར་ལ་དམག་རྒྱག་རོགས་བྱས་ནས་ཨ་ནི་དེ་འདྲའི་གི་བའི་དམག་ཅིག་དང་ལངས་རོགས་བྱས་ནས་དེ་འདྲའི་གི་བྱུང་བའི་གནས་ཚུལ་འདུག་བ། དེ་ནི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ད་ཁོང་ལ་དགའ་ཞེན་ཆེན་པོ་ཡོད་རེད་བ། མི་མང་པོ་ཅིག་ཁོང་གཉིས་ཀ་ལོག་ད་ཡང་རྒྱལ་པོའི་ཁབ་ཀྱི་མི་ཡིན་ན་འདྲ་ཡངས་པ་ཅན་གྱི་མི་ཡིན་ན་འདྲ་ཚང་མས་ཁོང་ལ་དགའ་ཞེན་ཞེ་པོ་ཡོད་བསྡད་པ་ཅིག་དང་ཁོང་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་དམག་རྒྱག་རོགས་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་གང་ལྟར་ཀུན་དགའ་བོ་དེ་གཞན་དང་མི་འདྲ་བ་ཅིག་དེ་འདྲ་ཅིག་ཡིན་བསྡད་པ་ཅིག་ང་ཚོས་མཐོང་ཐུབ་ཀྱི་འདུག་བ། ད་འོད་སྲུང་ཆེན་པོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ད་ཕྱོགས་གཅིག་ནས་ཁོང་ཁོ་རང་གི་གཤིས་ཀ་འདྲ་པོ་དེ་ག་རེ་ཟེར་ན་ད་དབེན་པ་ལ་བཞུགས་བྱས་རེད་བ། ཨ་ནི་མི་གཞན་དག་དེ་འབྲེལ་བ་ཞེ་དྲག་མ་གནང་བྱས་དེ་འདྲས་ཀྱི་བས་དེ་ཏིང་ངེ་འཛིན་སྒོམ་ནས་བསམ་གཏན་སྒོམ། ད་ག་ནང་བཞིན་གྱི་ད་དཀའ་ཐུབ་སྤྱད་ནས་བཞུགས་བསྡད་ཡག་ཅིག་དེ་འདྲས་ཅིག་གི་ཐུགས་ཀྱི་གཤིས་ཀ་འདྲ་པོ་དེ་འདྲས་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཉིད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡིན་ན་ཡང་མི་མེད་ལུང་སྟོང་འདྲ་པོ་ཅིག་ལ་ཕར་ཕེབས་བྱས་ཨ་ནི་སྐུ་མྱ་ངན་ལས་འདས་པ་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཅིག་མ་གཏོགས་པའི་གི་ད་མི་མང་པོའི་གི་མཇལ་ས་མཐོང་ས་ལ་ཡང་ཨ་ནི་སྐུ་མྱ་ངན་ལས་འདས་པ་དང་དེ་འདྲའི་གི་ཐོག་ནས་ད་མི་མང་པོ་ཅིག་ལ་ཡང་སེམས་ཚོར་ཞེ་པོ་ཅིག་བྱུང་བ་ཅིག་དེ་ཞེ་དྲག་མི་འདུག་བ། ད་དེ་གི་ཁྱད་པར་རབ་ཏུ་དེ་འདྲ་ཅིག་རེད་ཤག་ལགས་སོ། ད་དེ་རིང་འདི་ག་ཚོད་ཡིན།